This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་22་དང་། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་7་རེས་གཟའ་སྤེན་པའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་Brian Powell། ལས་རིམ་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་། ཕྲན་ཚེ་བརྟན་རྣམ་རྒྱལ་བཅས་ང་ཚོ་ཐུན་མོང་གིས་གསན་མཁན་རྣམ་པ་ཚོར་འཚམས་འདྲི་དང་སྦྲགས་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཡུལ་ཤུལ་ཁུལ་གྱི་ཁྲི་འདུ་རྫོང་ཁོངས་སུ་ཡོད་པའི་སློབ་གྲྭ་ཁག་གི་སློབ་མ་གསར་པ་རྣམས་གཅིག་སྒྲིལ་གྱིས་གཞུང་ཕྱོགས་ནས་སློབ་གྲྭའི་རྩེད་ཐང་དུ་དམག་དོན་སྦྱོང་བརྡར་བྱ་འཆར་ཡོད་པ། ཁ་ནང་ནས་ཁ་ནང་ད་གྲྭ་བ་ནས་ཁ་ནང་ནས་དེ་ཕ་ཤི་ད་བསམ་རྒྱ་ཡ་མི་དེ་འདྲ་སེམས་པ་སི་ད་ལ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 ་ཡིན་ན་ད་ཀུ་ཤི་ད་སུ་གྲྭ་བ་ད་གྲྭ་ཡིན་ད་གྲྭ་བ་ནས་ཀུ་ཤི་དེ་ད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་རྒྱ་གར་ལྷོ་ཕྱོགས་བདེ་སྐྱིད་གླིང་གཞིས་ཆགས་ནང་སྤེལ་བཞིན་པ་རེད། དེ་རིང་འདི་ན་ཊིམ་སྤྱི་བཏང་གི་རུ་ཁག་ཁག་19་ཕེབས་པའི་ནང་ནས་ད་ཡ་ཐོག་མ་ཡར་སོན་པ་དེ་ལ་མོན་གྷོ་བྱས། ཨ་ནི་དོན་གྲུབ་གླིང་གི་ཁལ་མེན་ཊོན་བྱས། གོ་ལ་དར་ལ། ཨ་ནི་བདེ་སྐྱིད་སླར་གསོ་གི་ཊིམ་འདི་ཀ་པ་དེ་བྱས། ཨ་ནི་དམག་མི་དྭང་སློབ་དེ་བྱས། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་གསར་དུ་བསྐོ་གཞག་བྱུང་བ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱི་མ་འོངས་ལས་དོན་འཆར་གཞི་སྐོར་དང་། ཡང་རྒྱ་ནག་གཞུང་གིས་ཆོས་དད་རང་དབང་འགན་སྲུང་བྱེད་བཞིན་ཡོད་པའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འདོན་སྤེལ་བྱས་པའི་གནད་དོན་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་ཁོངས་སུ་ཡོད་པའི་སློབ་གྲྭ་ཁག་གི་སློབ་མ་གསར་པ་ཁག་ཅིག་གཅིག་སྒྲིལ་གྱིས་གཞུང་ཕྱོགས་ནས་སློབ་གྲྭའི་རྩེད་ཐང་དུ་དམག་དོན་སྦྱོང་བརྡར་བྱ་བཅུག་གི་ཡོད་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་ས་གནས་ནས་བརྙན་འཕྲིན་དང་གནས་ཚུལ་ངོ་སྤྲོད་གནང་ཡོད་འདུག་དེ་ཡང་ས་གནས་དཔོན་རིགས་ཀྱིས་ས་གནས་ནང་སློབ་གྲྭའི་གནས་སྟངས་བཟང་པོ་ཡོད་པའི་རྣམ་པ་ཞིག་སྟོན་ཐབས་སུ། ཟླ་བ་སྔོན་མ་ནས་ཁྲི་འདུ་རྫོང་ཁོངས་སུ་སློབ་ཟུར་ཁག་ཅིག་བསྐྱར་དུ་བསྐོངས་ནས་སློབ་མ་ཡིན་མདོག་གིས་དམག་དོན་སྦྱོང་བརྡར་བྱེད་བཅུག་ཡོད་པའི་སྐོར་གྱི་བརྙན་ཐུང་ཞིག་ཕྱི་ཕྱོགས་སུ་བཀྲམ་ཡོད་པ་དང་། དེ་དང་འབྲེལ་བའི་སྐོར་བོད་ནང་གི་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བའི་ནང་། ཁྲི་འདུ་རྫོང་ཁོངས་ཀྱི་སྡེ་བ་14་ཙམ་ནང་ཡོད་པའི་སློབ་ཟུར་སློབ་མ་300་ལྷག་ཙམ་ཞིག་ཁྲི་འདུ་རྫོང་ཁོངས་སུ་བསྡུ་སྐོང་བྱས་ནས། ཉིན་ལྟར་སློབ་གྲྭའི་རྩེད་ཐང་དུ་སློབ་སྦྱོང་བྱེད་བཅུག་ཡོད་པ་དང་། སློབ་ཟུར་དེ་དག་ནི་ནང་མི་བཟའ་ཚང་ཡོད་པའི་ཁྱིམ་ཚང་གཉིས་ཀའི་མང་ཆེ་བ་ཡིན་ཞིང་། དེ་མིན་དགོན་སྡེ་ཁག་ནང་གི་དགེ་འདུན་དང་བཙུན་མ་ཡོད་པ་དང་། དེ་ལྟར་བྱེད་ཀྱི་དམིགས་ཡུལ་གཙོ་བོ་ཤེས་མདོག་དཀའ་ཡང་། ཚོད་དཔག་བྱས་ན་གོང་རིམ་གྱི་དཔོན་རིགས་ས་གནས་ནང་ལྟ་སྐོར་དུ་ཡོང་སྐབས་སློབ་ཟུར་དེ་དག་སློབ་མ་ཡིན་ཁུལ་གྱི་རྣམ་པ་ཞིག་སྟོན་ཐབས་ཡིན་པ་ངོ་སྤྲོད་གནང་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཞིག་གཤམ་ལ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལོ་སྔོན་མའི་སྤྱི་ཟླ་12་པའི་ནང་བོད་ནས་གནས་ཚུལ་འབྱོར་གསལ་ནང་ལྟར་ན། སློབ་ཆེན་དང་སློབ་འབྲིང་འགྲིམ་མ་ཐུབ་པའི་སློབ་མ་དེ་དག་དེ་སྔ་མུ་མཐུད་དུ་སློབ་གྲྭར་འགྲོ་འདོད་ཡོད་ཀྱང་། སྐབས་དེར་དཔོན་རིགས་ཚོས་ལྟག་སྒོ་བརྒྱུད་ནས་མ་གཏོགས་སློབ་གྲྭར་འགྲོ་ཐུབ་ཀྱིན་མེད་པར་བརྟེན། རུལ་སུངས་ཀྱི་བྱ་སྤྱོད་ཀྱིས་མང་ཚོགས་ཆ་རྐྱེན་མེད་མཁན་དང་འབྱོར་མེད་བྱིས་པ་རྣམས་རང་ཁྱིམ་ནས་མི་འདུག་ཐབས་མེད་བྱུང་ཡོད་ལུགས་དང་། ད་ལྟ་སློབ་ཟུར་རྣམས་ཕྱིར་སློབ་གྲྭར་ཡོང་ནས་ཉིན་གྲངས་ཁ་ཤས་ལ་སློབ་མ་ཡིན་པའི་རྣམ་འགྱུར་སྟོན་དགོས་ཞེས་བཙན་འདེད་ཡང་ཡང་བྱས་ཏེ། ས་གནས་དཔོན་རིགས་ཚོས་ལྐོག་ཟའི་གནད་དོན་ལྷང་ལ་མི་འབུད་པའི་ཆེད་དང་། རང་སྐྱོན་ཚང་མ་འགེབས་སྲུང་གི་ཆེད་གོང་རིམ་ནས་ཡོང་མཁན་གྱི་མཐོ་རིམ་མི་སྣར་སྟོན་རྒྱུ་ཞིག་དགོས་གལ་ལ་དམིགས་ནས། ཟླ་བ་སྔོན་མའི་ནང་དུ་བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་གི་མངའ་ཁོངས་ཀྱི་སློབ་ཟུར་མང་པོ་ཞིག་བསྡུས་ཏེ། སློབ་གྲྭའི་རྩེད་ཐང་དུ་དམག་སྦྱོང་བྱེད་དུ་འཇུག་བཞིན་པའི་བརྙན་ཐུང་དུམ་བུ་ཞིག་འདི་གར་བཏང་འབྱོར་བྱུང་བ་དང་ཆབས་ཅིག་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་གནང་རྒྱུར། ཨ་ནི་འདི་གྲྭ་བ་སུ་དང་མཉམ་དུ་དེ་འདྲ་ཡག་ཚོགས་ཆེན་ཞིག་དང་མང་མང་བྱུང་འདྲ་ཡིན་ཞེས་ནས་ད་དེ་འདྲ་ཡིན་ནས་ད། དེ་ལྟར་གནས་ཚུལ་མཁོ་སྤྲོད་པ་ཁོང་གིས་བརྗོད་དོན་ལྟར་ན། ཡུལ་ཤུལ་ཁྲི་འདུ་རྫོང་གཅིག་གི་མངའ་ཁོངས་ཀྱི་སྡེ་བ་14་ཡས་མས་ཀྱི་ནང་གི་སློབ་ཟུར་སློབ་མ་གྲངས་ཕལ་ཆེར་300་ལྷག་ཅིག་ཁྲི་འདུ་རྫོང་ཐོག་ཏུ་བཙན་གྱིས་བསྡུ་རུབ་ཀྱིས་ཉིན་ལྟར་སློབ་གྲྭའི་རྩེད་ཐང་དུ་དམག་སྦྱོང་འདྲ་བྱེད་དུ་འཇུག་བཞིན་ཡོད་པ་དང་། སློབ་ཟུར་དེ་དག་ནི་དུས་རྒྱུན་ཁྱིམ་བཟའ་ཚང་གི་འཚོ་བ་རོལ་ནས་སྡོད་མཁན་ཕལ་ཆེ་བ་དང་། དགོན་པ་ཁག་ཏུ་སོང་ནས་གྲྭ་བ་ དང་བཙུན་མ་བྱས་ནས་སྡོད་མཁན་དེ་འདྲ་རེད་ལ། དུས་ཡུན་ཅི་འདྲ་ཞིག་ལ་དེ་ལྟར་དམག་སྦྱོང་བྱས་ནས་འདུག་དགོས་མིན་གནས་སྐབས་གསལ་ཁ་མེད་ཀྱང་། ཕལ་ཆེར་གོང་རིམ་ནས་ལྟ་སྐོར་དུ་ཡོང་བའི་སྐབས་སུ་སློབ་གསར་བ་དེ་དག་སློབ་མ་ཡིན་པའི་ར་སྤྲོད་ཐེབས་པའི་རྣམ་པ་ཞིག་སྟོན་ཆེད་དུ་ཡིན་པ་འདྲ། དེ་སྔ་ཡིན་ན་སློབ་གྲྭར་འགྲོ་འདོད་ཡོད་ཀྱང་འགྲོ་མ་ཐུབ་པ་དང་། ད་ལྟ་སློབ་གྲྭ་ལས་ཁྱིམ་བཟའ་ཚང་གི་སྟེང་ལ་བརྒྱབ་བསྡད་ཡོད་པ་ཡིན་སྟབས། བཙན་དབང་གིས་སློབ་གྲྭའི་ནང་དུ་བསྡུ་རུབ་བྱས་ནས་བཞག་འདུག་ཅེས་བརྗོད་སོང་། ད་སློབ་མའི་ཁ་ནང་ད་གྲྭ་བ་ནས་ཁ་ནང་ན་དེ་ཕ་ཤི་ད་300་ཡས་མས་དེ་འདྲ་སེམས་གི་སི་ད་ལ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 ་ཡིན་ན་ད་ཀུ་ཤི་ད་སུ་གྲྭ་བ་ད་ཐེ་རི་ད་ཨ་ནི་ཀུ་ཤི་དེ་ད་ཕ་བུ་ནས་ད་སོང་ཡོད་ས་རེད། ལ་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 དེ་འདྲའི་ཐེ། གཞན་ཡང་མུ་མཐུད་དུ་གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། ཡུལ་ཤུལ་ཁྲི་འདུ་རྫོང་གི་དཔོན་རིགས་ཚོས་བཀོད་ཁྱབ་ལྟར། བཙན་གྱིས་བསྡུ་རུབ་བྱས་པའི་སློབ་གསར་དེ་དག་གི་ཁྲོད་དུ་ཕལ་ཆེ་བ་དགེ་འདུན་པ་དང་བཙུན་མ་ཡིན་འདུག་པ་དང་། དེ་དག་གི་ཡོང་ཁུངས་ནི་སི་ཀིར་དགོན་པ་དང་ཤུལ་མ་དགོན་པ། སྒྲུབ་བརྒྱུད་དགོན་པ་བཅས་ཀྱི་དགེ་འདུན་པ་དང་། དེ་བཞིན་སྒྲུབ་བརྒྱུད་བཙུན་དགོན་གྱི་བཙུན་མ་བཅས་ཡིན་འདུག་ལ། ད་ལྟ་དམག་སྦྱོང་བྱེད་པའི་སྐབས་སུ་དགེ་བཙུན་ལ་ལ་ཞིག་གིས་གནས་སྐབས་དགོས་དབང་གི་ཆེད་དུ་སྐྱ་ཆས་གྱོན་ནས་བསྡད་ཡོད་པ་དང་། དགེ་བཙུན་ཕལ་ཆེ་བས་ན་བཟའ་མུ་མཐུད་དུ་མ་ཕུད་པར་གྱོན་ནས་དམག་སྦྱོང་བྱེད་བཞིན་ཡོད་པ་རེད་འདུག་ལ། མང་ཚོགས་ནང་གླེང་སློང་གི་སྐད་ཆ་ཞིག་ནི། དུས་ཡུན་རིང་བོ་ཞིག་ལ་དེ་ལྟར་དམག་སྦྱོང་བྱེད་དུ་འཇུག་འཆར་མེད་པར། ཟླ་ངོ་གཅིག་ཡས་མས་ཀྱི་རྗེས་སུ་སློབ་མ་གསར་བ་དེ་དག་ཕྱིར་རང་རང་སར་འགྲོར་འཇུག་རྒྱུ་ཡིན་པ་དང་། ལོ་རྗེས་མར་ཡང་དེ་ལྟར་འཚོགས་དགོས་ལུགས་བརྗོད་བཞིན་ཡོད་འདུག་པ་དང་། གལ་ཏེ་ས་གནས་དཔོན་རིགས་ཀྱི་བཀོད་ཁྱབ་ལྟར་ལག་བསྟར་གྱིས་སློབ་གྲྭའི་ནང་དུ་མ་ཡོང་ཚེ། ཁྱིམ་ཚང་གི་འཚོ་བའི་ཡོང་ཁུངས་དབྱར་རྩྭ་དགུན་འབུ་འཐུ་རུ་མི་འཇུག་པ་མ་ཟད། ད་དུང་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུ་ཡིན་པར་བརྟེན། སློབ་མ་གསར་བ་དེ་དག་སྐྱ་སེར་ཕོ་མོ་དབྱེ་བ་མེད་པར་ས་གནས་དཔོན་རིགས་ཚོའི་བཀའ་རྒྱ་ལྟར་མི་ཡོང་ཐབས་མེད་དུ་གྱུར་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་སླར་ཡང་རྒྱ་ནག་ནས་ཨ་རིར་དངོས་ཟོག་ནང་འདྲེན་ལ་ཚོང་གི་ཚོང་ཁྲལ་འཕར་མ་ཨ་སྒོར་ཐེར་འབུམ་100་སྒྲུབ་དགོས་པའི་གསལ་བསྒྲགས་གནང་འདུག་འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་གཉིས་དབར་ཚོང་ཁྲལ་གྱི་དཀའ་རྙོག་བྱུང་རྗེས། འཛམ་གླིང་མ་རྐང་ཁྲོམ་རའི་རིན་གོང་ཕོན་ཆེ་འཛེགས་ཡོད་པ་རེད། ཨ་རིའི་ནོར་སྲིད་དྲུང་ཆེ་སི་ཊེ་ཕན་མུ་ནུ་ཆིན་མཆོག་གིས་ཡུལ་གྲུ་གཉིས་དབར་ཕྱོགས་གཉིས་སོ་སོས་གསལ་བསྒྲགས་གནང་བ་ལྟར། ཚོང་ཁྲལ་འགེལ་རྒྱུ་འགོ་འཛུགས་མ་གནང་གོང་ཕན་ཚུན་གྲོས་མོལ་ཐོག་ནས་དཀའ་རྙོག་ཐག་གཅོད་ཡོང་བའི་རེ་བ་ཆེ་བ་མེད་ལུགས་དང་། ཕྱོགས་གཉིས་དབར་ཚོང་འབྲེལ་བྱེད་ཕྱོགས་ལ་དམག་འཐབ་ལྟ་བུའི་དཀའ་རྙོག་འཕྲད་སྲིད་པར་གསུངས་འདུག་འདས་མ་ཐག་པའི་ཕྱི་ལོ་2017་ལོར། ཨ་མི་རི་ཁས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་གི་མ་གནས་ཨ་སྒོར་ཐེར་འབུམ་500་ཙམ་དང་། རྒྱ་ནག་གིས་ཨ་རིའི་དངོས་ཟོག་ཉོས་པའི་མ་གནས་ཨ་སྒོར་ཐེར་འབུམ་130་ཙམ་ལས་བྱེད་ཀྱི་མེད་པའི་བར་ཁྱད་ཧ་ཅང་ཆེན་པོ་ཡོད་པ་རེད། ད་ཆ་ཨ་མི་རི་ཀའི་སྲིད་འཛིན་གྱིས་སྔ་རྗེས་བསྡོམས་རྒྱ་ནག་གི་དངོས་ཟོག་མ་གནས་ཨ་སྒོར་ཐེར་འབུམ་150་ཙམ་ལ་སྒོ་ཁྲལ་འགེལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གིས་ཨ་རིའི་དངོས་ཟོག་རྒྱ་ནག་ཏུ་ནང་འདྲེན་བྱས་པའི་མ་གནས་ཨ་སྒོར་ཐེར་འབུམ་50་ཙམ་ལ་སྒོ་ཁྲལ་འགེལ་རྒྱུའི་གསལ་བསྒྲགས་གནང་ཞིང་། ཨ་རིའི་ཕྱིར་ཚོང་དངོས་ཟོག་གཙོ་བོ་ནི་སོ་ཡ་བིན་ཏེ་སྲན་སེར་རམ་མོན་སེར་ཡིན་པས། སོ་ནམ་པ་དེ་དག་ལ་གྱོང་གུན་ཆེན་པོ་ཕོག་ངེས་པ་དང་། སོ་ནམ་པ་དེ་དག་ཕལ་མོ་ཆེས་ད་ཡོད་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་རྒྱབ་སྐྱོར་འོས་ཤོག་འཕེན་ཡོད་པ་རེད། ཨ་རིས་ཚོང་གི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་གནང་འདོད་ཀྱི་རྣམ་འགྱུར་བསྟན་གནང་ཡོད་ཀྱང་། རྒྱ་ནག་གིས་ཚོང་གི་དཀའ་རྙོག་མི་འདོད་ཀྱང་གདོང་ལེན་བྱ་རྒྱུའི་ཆོད་སེམས་ཡོད་ལུགས་འགྲེལ་བརྗོད་གནང་འདུག་མདོ་དོན་ཉེ་ལམ་ཨ་རིའི་ནང་དཔལ་འབྱོར་འཕེལ་རྒྱས་གང་ལེགས་བྱུང་ཡོད་པ་དེར། ཕྱོགས་གཉིས་ཀྱི་ཚོང་ལས་དཀའ་རྙོག་གིས་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་བཟོ་ཉེན་ཡོད་པ་རེད། ཨ་རི་གཞུང་གིས་ཐེ་ཝན་གྱི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་ལས་གཞིའི་ཐོག་རོགས་རམ་གནང་རྒྱུའི་ཐག་གཅོད་གནང་བར་ཐེ་ཝན་ཕྱོགས་ནས་ཐུགས་རྗེ་ཆེ་ཞུས་ཡོད་འདུག་ཐེ་ཝན་གྱི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་ལས་གཞིའི་ཐོག་ཨ་རི་གཞུང་ལ་ལག་རྩལ་ཐོག་ནས་རོགས་རམ་གནང་རྒྱུའི་དགོས་འདུན་ལ་ཨ་རིའི་གཞུང་གིས་ཁས་ལེན་གནང་ནས། ཨ་རིའི་ནང་ལ་ཡོད་པའི་མཚོ་འོག་དམག་གི་གྲུ་གཟིངས་རིགས་ཀྱི་བཟོ་སྐྲུན་ཚན་རིག་ལག་རྩལ་བཟོ་ཚོང་ཁང་གིས་ཐེ་ཝན་ལ་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞིའི་ཐོག་ལག་རྩལ་མཁོ་འདོན་བྱ་རྒྱུའི་ཆོག་མཆན་སྤྲད་ཡོད་པར། དེ་རིང་གཟའ་སྤེན་པའི་ཉིན་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། ཐའེ་ཝན་གྱིས་དུས་ཡུན་རིང་པོའི་རིང་རྒྱལ་ཁབ་གཞན་ནས་མཚོ་འོག་དམག་གྲུ་ཉོ་ཐབས་བྱས་ཡོད་པ་དང་། ཡིན་ནའི་རྒྱ་ནག་གཞུང་གིས་ཕྱི་འབྲེལ་སྒྲིག་ལམ་ཐོག་ནས་ཐའེ་ཝན་ལ་དམག་གི་མཁོ་ཆས་རིགས་ཕྱིར་ཚོང་བྱ་རྒྱུར་འགོག་རྐྱེན་སྣ་ཚོགས་བཟོས་ནས། ཐའེ་ཝན་གྱིས་ཕྱི་རྒྱལ་ནས་དམག་གི་མཁོ་ཆས་རིགས་དང་། དམིགས་བསལ་མཚོ་འོག་དམག་གི་གྲུ་གཟིངས་རིགས་ཉོ་སྒྲུབ་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པར་བརྟེན། ལྕམ་ཚའེ་ཡིན་ཝུན་གྱིས་ཐའེ་ཝན་གྱི་སྲིད་དབང་འཛིན་པའི་རྗེས། ཐའེ་ཝན་གཞུང་གིས་གཞན་ལ་རེ་མི་དགོས་པར། ཐའེ་ཝན་རང་ཉིད་ཀྱི་དམག་གྲུའི་རིགས་བཟོ་སྐྲུན་ལས་འཆར་བཏོན་ཡོད་ཅིང་། ལོ་ངོ་གཅིག་ཙམ་གྱི་གོང་ཐའེ་ཝན་གྱི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་ལས་འཆར་དེའི་ནང་མཉམ་ཞུགས་བྱ་འདོད་ཡོད་པའི་ཨ་རིའི་དམག་གྲུ་བཟོ་སྐྲུན་ཚོང་དོན་ཁང་ཁག་ཅིག་གིས། ཨ་རིའི་ཕྱི་སྲིད་ལས་ཁང་དུ་ཐའེ་ཝན་ལ་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་གྱི་ཚན་རིག་ལག་རྩལ་སོགས་པའི་དགོས་མཁོ་མཁོ་འདོན་བྱ་རྒྱུའི་ཆོག་མཆན་གནང་རྒྱུའི་རེ་འདུན་བཏོན་ཡོད་པ་དང་། མཐར་ཨ་རི་གཞུང་གིས་ཨ་རིའི་ཁེ་ལས་ཁང་གིས་ཐའེ་ཝན་ལ་མཚོ་འོག་དམག་གྲུ་བཟོ་སྐྲུན་གྱི་ལག་རྩལ་རིགས་ཚོང་སྒྱུར་བྱ་ཆོག་པའི་ཆོག་མཆན་སྤྲད་ཡོད་པ་རེད། ཐའེ་ཝན་སྲིད་འཛིན་ལས་ཁང་གིས་དེ་རིང་གཟའ་སྤེན་པའི་ཉིན་ཨ་རི་གཞུང་གི་ཐག་གཅོད་དེར་དགའ་བསུ་ཞུས་ཡོད་པ་དང་འབྲེལ། ཐག་གཅོད་དེས་ཐའེ་ཝན་གྱི་རང་སྲུང་གི་ནུས་པ་མཐོ་རུ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་མ་ཟད། ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ཡུན་གནས་ཐུབ་རྒྱུར་ཡང་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་བརྗོད་ཡོད་འདུག། རྒྱ་གར་གཞུང་གིས་རྒྱ་གར་དང་བལ་ཡུལ་གཉིས་བར་གྱི་མེ་འཁོར་ལྕགས་ལམ་དང་འགྲུལ་ལམ་སོགས་ལེགས་སུ་གཏོང་རྒྱུའི་ཁས་ལེན་གནང་འདུག། རྒྱ་གར་གྱིས་བལ་པོར་སོ་ནམ་དང་སྐྱེ་ལྡན་སོ་ནམ། ས་ཞིང་བརྟག་དཔྱད། སོ་ནམ་འདེབས་ལས་སྦྱོང་བརྡར་སོགས་ཀྱི་རོགས་རམ་རྒྱ་གང་ཆེ་གནང་རྒྱུ་ཡིན་ལུགས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་གསུངས་གནང་འདུག། རྒྱ་གར་གྱི་ཞེད་སྣང་གཙོ་བོ་ནི་བལ་ཡུལ་ནང་དམར་པོའི་གཞུང་གསར་འཛུགས་བྱུང་ཡོད་སྟབས། རྒྱ་ནག་དང་འབྲེལ་ལམ་ཤུགས་ཆེ་རུ་འགྲོ་ཉེན་ཡོད་པར་ཟེར་གྱི་ཡོད་ཀྱང་། ས་བབ་ཀྱི་ཆ་ནས་བལ་ཡུལ་གྱི་ཕྱོགས་གསུམ་རྒྱ་གར་གྱིས་བསྐོར་ཡོད་པ་མ་ཟད། བལ་ཡུལ་གྱི་རྡོ་སྣུམ་ལ་སོགས་པའི་དགོས་མཁོ་རྒྱ་གར་ནས་མཁོ་འདོན་གནང་དགོས་ཀྱི་ཡོད་པ་རེད། ལྷག་པར་དུ་ཕྱི་ལོ་2015་ལོར་རྒྱ་གར་གྱིས་བལ་ཡུལ་ནང་རྨང་གཞིའི་འཛུགས་སྐྲུན་ཆེད་ཨ་སྒོར་ཐེར་འབུམ་1་བུན་གཏོང་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ཡང་བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་རྒྱ་གར་ནང་ཉིན་གྲངས་གསུམ་རིང་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་། ཁོང་གིས་དམངས་གཙོའི་རིང་ལུགས་གཞིར་བཟུང་། སྒེར་བདག་ཅན་ཉུང་འཕྲི་གནང་རྒྱུའི་འདུན་པ་གཏན་ནས་མེད་ལུགས་དང་། བལ་ཡུལ་ནང་ཚོང་ལས་གཉེར་རྒྱུར་གུ་ཡངས་སྲིད་ཇུས་བཟུང་རྒྱུར་གཏན་འཁེལ་བྱུང་ཡོད་པར་འགྲེལ་བརྗོད་གནང་བཞིན་པ་རེད། རྒྱ་གར་དང་བལ་ཡུལ་གཉིས་དབར་ཕྱི་ལོ་2015་ནས་2016་ལོའི་ནང་ཁྱོན་བསྡོམས་ཨ་སྒོར་ཐེར་འབུམ་4་དང་གྲངས་ཆུང་8་ཙམ་ཚོང་འཐབ་བྱས་པའི་བསྡོམས་འབོར་བྱེད་ཀྱི་ཡོད་པ་རེད། བལ་ཡུལ་ནང་ཚོང་ལས་དང་མ་རྩ་འཛུགས་འཇོག་བྱེད་མཁན་གཙོ་བོ་རྒྱ་གར་གྱི་ཁེ་གཉེར་ལས་ཁང་དང་ཚོང་པ་ཡིན་ཞིང་། བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་དང་དངུལ་ཁང་། ཉེན་སྲུང་། སྐམ་སའི་གྲུ་ཁ། རྒྱང་སྲིང་གནས་འབྲེལ། ནུས་ཤུགས་སོགས་ཁྱོན་བསྡོམས་ཀྱི་བརྒྱ་ཆ་40་ཙམ་གྱི་བདག་དབང་རྒྱ་གར་གྱི་ཚོང་པ་ཚོར་ཡོད་པ་རེད། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་རྒྱ་ནག་གཞུང་གིས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་རྒྱུ་དང་། འཛིན་བཟུང་དོ་དམ་འོག་ཡོད་པ་རྣམས་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དགོས་པའི་དགོས་འདུན་རྔམ་སྟོན་ལས་འགུལ་ཞིག་སྤེལ་ཡོད་འདུག། དེ་རིང་སྤྱི་ཚེས་7་ཉིན་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་གནས་ཚུལ་སྤེལ་བའི་ནང་། ཧོང་ཀོང་ནང་ལ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་། དམངས་གཙོ་དོན་གཉེར་བའི་ཚོགས་སྡེ་ཁག་དེ་བཞིན་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཁག་ཅིག་བཅས་ཟུང་འབྲེལ་ཐོག་ནས། ཧོང་ཀོང་ནང་ལ་ཡོད་པའི་རྒྱ་ནག་འབྲེལ་མཐུད་ལས་ཁང་མདུན། རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱེད་བཞིན་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་འདུག། རྔམ་སྟོན་གྱི་ལས་འགུལ་ནང་ལ་ཞུགས་མཁན་ཚོས་རྒྱ་ནག་གཞུང་གིས་གློད་གྲོལ་དགོས་པའི་ཆབ་སྲིད་བཙོན་པ་མིང་འབོད་བྱས་པའི་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝང་ཆོན་ཀྲང་། སྤྱི་ལོ་2015་ལོའི་སྤྱི་ཟླ་8་པའི་ནང་བདུན་ཀླད་ཀོར་9་ཞེས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་བརྒྱ་གྲངས་དུས་གཅིག་ཏུ་འཛིན་བཟུང་བྱེད་པའི་སྐབས། རྒྱལ་ཁབ་ཀྱི་དབང་ཆ་མགོ་རྟིང་སློག་རྩིས་བྱས་པའི་ཉེས་འཛུགས་ཐོག་ནས་འཇུ་བཟུང་བྱས་ཏེ། ད་བར་གར་སོང་ཆ་མེད་དུ་གྱུར་ནས་ཉིན་གྲངས་1000་ལྷག་འགྲོ་གི་ཡོད་པ་དེ། ཆ་རྐྱེན་གང་ཡང་མེད་པའི་འོག་འཕྲལ་དུ་གློད་གྲོལ་གཏོང་རྒྱུའི་དགོས་འདུན་བཏོན་ཡོད་འདུག། དེ་བཞིན་སྤྱི་ལོ་2014་ལོའི་ཧོང་ཀོང་གི་ཉི་གདུགས་གསར་བརྗེའི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཡུས་ཝུན་ཧྲེང་། འདི་ལོའི་སྤྱི་ཟླ་དང་པོ་ནས་བཟུང་དོ་དམ་འོག་བཞག་སྟེ་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་བཅུག་མེད་པའི་སྐོར་བཏོན་ཡོད་པ་རེད། ངོ་རྒོལ་རྔམ་སྟོན་གྱི་གོམ་བགྲོད་ལས་འགུལ་སྤེལ་མཁན་གྱི་ཁོངས་སུ་སྤྱི་དམངས་མཐུན་ཚོགས་ཀྱི་ལས་འགུལ་བ་ཨེབ་རི་ནག་དང་། ལིན་ཀོ་ཧུང་། ཇོ་ཤིབ་ཆའོ་དང་དེ་བཞིན་དམངས་གཙོ་དོན་གཉེར་བ་ཇ་ཤུ་བ་ཝང་དང་ནཱ་ཏན་ལོ། གཞན་ཡང་གྲོས་ཚོགས་ཀྱི་འཐུས་མི་གཉིས་བཅས་མཉམ་ཞུགས་གནང་ཡོད་འདུག། ཉེ་ཆར་སྤྱི་ཟླ་4་པའི་ཚེས་4་ཉིན་རྒྱ་ནག་གཞུང་གིས་ཝང་ཅོན་ཀྲང་འཛིན་བཟུང་བྱས་ནས་ཉིན་གྲངས་1000་ཕྱིན་ཡོད་ཀྱང་། ཁོང་ས་གནས་གང་ཞིག་ཏུ་ཡོད་མེད་ཐད་རྒྱ་ནག་གཞུང་གིས་གསལ་བཤད་གང་ཡང་བྱེད་ཀྱི་མེད་སྟབས། ཁོང་གི་བཟའ་ཟླ་ལི་ཝེན་ཙུའུ་ཡིས་རྒྱ་ནག་གཞུང་གིས་ཝང་ཅོན་ཀྲང་གར་ཡོད་ཕྱིར་བསྒྲགས་བྱས་ནས། ཝང་དང་ཁོང་གི་ཁྲིམས་རྩོད་པ་ཐུག་འཕྲད་བྱ་ཆོག་སྟེ། ཝང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་ལུགས་དགོས་འདུན་བཏོན་ཡོད་པ་དང་འབྲེལ། ཁོ་མོས་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་གྲོང་ཁྱེར་ཐེན་ཅིན་བར་ཀི་ལོ་མི་ཊར་100་ལྷག་ཙམ་གྱི་ལམ་ཐག་ཏུ་གོམ་བགྲོད་བྱེད་ཀྱི་ཡོད་འདུག་ལ། ཝང་ཅོན་ཀྲང་གི་གནད་དོན་ཐོག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ཀྱང་སེམས་འཚབ་ཆེན་པོ་ཡོད་པའི་སྐོར་འགྲོ་བ་མིའི་ཐོབ་ཐང་ཚོགས་པས་འགྲེལ་བརྗོད་བྱས་ཡོད་འདུག། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་རྒྱ་གར་རྒྱལ་ས་ལྡི་ལིར་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་། རྒྱ་གར་གྱི་ཚོང་པའི་ལྷན་ཚོགས་སུ། རྒྱ་གར་གྱི་ཚོང་པ་ཚོས་བལ་ཡུལ་ནང་ཚོང་གི་ལས་གཞི་དང་མ་རྩ་འཛུགས་འཇོག་གནང་རྒྱུའི་ཁོར་ཡུག་བཟང་པོ་བསྐྲུན་ཡོད་པས། ཚོང་ལས་གཞི་རྒྱ་ཆེ་རུ་གཏོང་གནང་ཡོང་བའི་འབོད་སྐུལ་གནང་འདུག་རྒྱ་གར་དང་བལ་ཡུལ་གཉིས་ས་འབྲེལ་ཡིན་པ་མ་ཟད། ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པས། རྒྱ་གར་ཚོང་པ་ཚོས་བལ་ཡུལ་ནང་ཚོང་ལས་གནང་རྒྱུར་སྟབས་བདེ་ཡོད་ཅིང་། ལྷག་པར་དུ་དམར་ཤོག་ཚོགས་པར་རྒྱལ་ཡོངས་འོས་བསྡུའི་རྒྱལ་ཁ་ཐོབ་རྗེས། གཞུང་འཛིན་སྲ་བརྟན་འཛུགས་ཐུབ་ཡོད་པའི་ཁར། ཚོང་གི་བྱ་གཞག་ལ་གུ་ཡངས་དང་སྲུང་སྐྱོབ་ལེགས་སུ་ཕྱིན་ཡོད་པའི་འགྲེལ་བརྗོད་གནང་འདུག་ཡང་བལ་ཡུལ་ནང་ལས་རྩོལ་བ་ཕོན་ཆེ་ཡོད་པ་དང་ལས་གླ་ཡང་དམའ་བོ་ཡིན་པ་དང་། བལ་ཡུལ་གྱི་ཚོང་པ་དང་ཕྱིའི་རྒྱལ་ཁབ་ཀྱི་ཚོང་པ་གཉིས་དབར་དབྱེ་འབྱེད་མེད་པའི་དཔལ་འབྱོར་སྲིད་ཇུས་གུ་ཡངས་ཡོད་ཁར། ཚོང་ཁྲལ་དང་ཡོང་འབབ་ཁྲལ་སོགས་ཀྱང་ཤིན་ཏུ་དམའ་བའི་ཁེ་ཕན་ཡོད་ལུགས་འགྲེལ་བརྗོད་གནང་འདུག་བལ་ཡུལ་གྱི་སྲིད་བློན་ལྷན་དུ་གཞུང་འབྲེལ་མི་སྣ་དང་ཚོང་པ་སོགས་མི་གྲངས་54ཕེབས་ཏེ་ཉིན་གྲངས་གསུམ་རིང་ཕྱོགས་ཕེབས་གནང་འཆར་ཡོད་པ་རེད། བལ་ཡུལ་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ཕྱི་ཚེས་6ཉིན་རྒྱལ་ས་ལྡི་ལིའི་གནམ་ཐང་དུ་རྒྱ་གར་གྱི་ནང་སྲིད་བློན་ཆེན་རཱཇ་ནཱཐ་སིང་མཆོག་གིས་ཕེབས་བསུ་ཞུས་ཡོད་ཅིང་། རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་གི་ཕོ་བྲང་དུ་གཞུང་འབྲེལ་ཆེ་བསྟོད་ཀྱི་ཕེབས་བསུ་གནང་རྗེས། རྒྱ་གར་གྱི་སྲིད་འཛིན་གཞོན་པ་ཨེམ་ཝེང་ཀི་ཡ་ནའི་ཌུ་དང་ཕྱི་སྲིད་བློན་ཆེན་སུ་ཤ་མ་སྭ་ར་མཆོག་བཅས་མཇལ་འཕྲད་གྲུབ་རྗེས། མེས་པོ་དམ་པ་མ་ཧཱཏ་མ་གྷན་དྷི་ཡི་དྲན་རྟེན་ཁང་དུ་ཕེབས་ཏེ་གུས་བཀུར་གསོལ་འདེབས་གནང་འདུག་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་ཡུད་ཙམ་གཞུང་འབྲེལ་མཇལ་འཕྲད་གནང་ཡོད་ཀྱང་། རྗེས་སུ་ལྷན་ཚོགས་རྒྱས་པ་གནང་རྒྱུའི་མཛད་འཆར་འདུག་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་སང་ཉིན་རེས་གཟའ་ཉི་མའི་ཉིན་ཨུ་ཏར་ཁཱནད་རུ་རྟེན་གཞི་བྱས་པའི་གོ་བིནད་བ་ལབ་པནྟ་སོ་ནམ་གཙུག་ལག་སློབ་གྲྭ་རུ་ཕེབས་ཏེ་ཆེ་བསྟོད་ཀྱི་འབུམ་རམས་པའི་ཕྱག་འཁྱེར་འབུལ་བཞེས་གནང་རྒྱུའི་མཛད་འཆར་འདུག། དེ་ནས་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་གནང་བཞིན་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་གསན་རོགས་གནང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་ནང་ལོགས་ལ་ཟླ་བ་སྔོན་མའི་ཕྱི་ཚེས་31ཉིན་ནས་དབུ་འཛུགས་གནང་རྗེས། ད་རིང་ཕྱི་ཚེས་7བར་ལ་ཉིན་གྲངས་བརྒྱད་ཀྱི་རིང་འགྲན་བསྡུར་གནང་བའི་ཁྲོད་ལ་འགྲན་བསྡུར་བའི་རུ་ཁག་སུ་སུ་ཕམ་ཁ་བྱུང་ཡོད་མེད་དང་། རྒྱལ་ཁ་སོན་པའི་རུ་ཁག་ག་འདྲ་ག་འདྲ་བྱུང་ཡོད་མེད་སྐོར་ལ་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ལ་ཡང་བཀའ་འདྲི་ཞུ་གི་ཡིན། པ་སངས་ལགས། ད་རིང་བར་དུ་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་གནས་བབ་དེ་ག་འདྲ་ག་འདྲ་ཆགས་ཡོད་རེད། དེ་གཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཨ་ནི་དེ་རིང་འདི་ན་ཊིམ་སྤྱི་བཏང་གི་རུ་ཁག་ཁག་19ཕེབས་པའི་ནང་ནས་ད་ཡ་ཐོག་མ་ཡར་སོན་པ་དེ་ལ་མོན་གྷོ་བྱས། ཨ་ནི་དོན་གྲུབ་གླིང་གི་ཁེལ་མན་ཊའུན་བྱས། གོ་ལ་དྷ་ལ། ཨ་ནི་བདེ་སྐྱིད་སླར་གསོ་གི་ཊིམ་འདི་ཀ་པ་དེ་བྱས། ཨ་ནི་དམག་མི་དྭང་སློབ་དེ་བྱས། ཨ་ནི་སྒང་ཏོག་དེ་བྱས། བདུན་པ་བརྒྱད་པ་དེ་ད་ལྟ་དང་པོ་ཆོལ་གསུམ་FCཐོབ་སོང་། ཨ་ནི་ཁེ་ན་ཌ་ཆོལ་གསུམ་FCཡར་སླེབས་བསྡད་ཡོད་རེད། ཨ་ནི་བརྒྱད་པ་ཊིམ་བརྒྱད་པ་དེ་ནང་ལ་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་དེ་ཡར་སླེབས་པ་རེད་ལགས། ཨ་ནི་པ་སངས་ལགས། ད་ལྟ་རུ་ཁག་བརྒྱད་ད་རྒྱལ་ཁ་སོན་པའི་རུ་ཁག་དེ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་རུ་ཁག་11ཕྱིར་ཐོན་བྱུང་ཡོད་རེད། དེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་ཡོད་རེད། ད་19ནང་ནས་11དེ་ད་བུད་པ་དེ་ཡ་ནི་མ་ཊིམ་བདེ་སྐྱིད་སླར་གསོ་གི་Bརེད། མཚམས་FCརེད། དེ་ནས་ཨ་ནི་ལྡི་ལི་རེད། ཨ་ནི་བོད་ཁྱིམ་གྱི་སྤྱི་མཐུན་རུ་ཁག་རེད། དེ་ནས་གང་ལྟར་ཊིམ་གང་ལྟར་ད་དུ་11ཅིག་འདུག་སེ་མར་བུད་འགྲོ་གི་རེད། ལགས་སོ། ད་ད་ལྟ་འགྲན་བསྡུར་གྱི་ཁྲོད་ལ་ཡ་གཅིག་གི་ཕ་གིའི་རུ་ཁག་ག་རེ་དང་ག་རེ་འགྲན་བསྡུར་རྣོ་ངར་ཆེ་ཤོས་དུ་བྱུང་ཡོད་རེད། ད་སྤྱིར་བཏང་གི་རིང་ཡིན་ན་དེ་རང་རེད། རུ་ཁག་མང་པོ་ཡོད་རེད། ཁོ་རང་ཚོ་རྩེད་མོ་ཁག་གཉིས་པ་དེ་རྩེ་བའི་སྐབས་སུ་ད་do or die ལབ་དང་ཨིན་ཇི་སྐད་ལ་ད་ཕབ་ཤི་གསོན་གྱི་རྣམ་པ་ཆགས་དུས་ག་ལ་འདི་གི་དེ་རྩེད་མོ་དེ་ཚོ་ག་སོ་རེད། རྩེད་མོ་ཆེན་པོ་ཡག་པོ་བྱས་ཡང་ཅིག་དངངས་སྐྲག་གི་མང་པོ་ཅིག་བྱུང་ཡོད་རེད། ལྷན་རྒྱས་མང་པོ་བར་ལ། ཨ་ནི་འདི་གི་དང་པོ་དེ་ལྟད་མོ་མཐའ་མ་དེ་ལ་ཆོལ་གསུམ་དང་བདེ་སྐྱིད་སླར་གསོ་གི་རུ་ཁག་ཁ་པར་གི་ལ་སི་ཊི་ད་ཁ་སང་མཐའ་མ་དེ་ཁ་སང་རྩེ་བའི་སྐབས་སུ་ཏིས་འོན་འདི་གི་དངངས་སྐྲག་འདྲ་ཅིག་བྱས་བཞིན་པ་དེ་བར་ད་ཁོ་རང་ཚོ་རྩེ་བའི་སྐབས་སུ་ཁོ་རང་ཚོ་ཧ་གོ་གོ་ཆ་ཚང་ཅིག་གི་རྒྱལ་ཁ་སོན་པ་ག་ཚོད་ཡོད་ཤོར་མཁན་ཕམ་མཁན་ཡོད་དུས་ཁོ་རང་ཚོ་མེ་ཆི་གཉིས་པ་དེ་མང་པོ་ཅིག་ལ་ཅིག་ཁུ་རུ་ཤལ་འདུག་ཅིག་ཆགས་བསྡད་ཡོད་རེད་ལ། ཏིས་དངངས་སྐྲག་གི་དེ་འདྲ་དུ་ཆགས་བསྡད་ཡོད་ལ། ལགས་སོ། ད་ད་ལན་གྱི་འགྲན་བསྡུར་འདིའི་ནང་ལོགས་ལ་ཡ་འགྲན་ཞུགས་པའི་རུ་ཁག་གི་ནང་ལོགས་ནས་རུ་ཁག་ག་འདི་སྦྱོང་བརྡར་དང་གྲུབ་འབྲས་ཡག་ཤོས་སོན་ཡོད་ན། གཙོ་བོ་དེ་སྤྱིར་བཏང་འདི་རེད། ཉིན་གཅིག་ལ་དྭགས་ཁོ་རང་ཚོ་ཉིན་གཅིག་ད་ཉི་མ་20ཙམ་གོང་ནས་མར་ ཅིག་དེར་མར་ཡོང་རྗེས་ནི་ཅིག་སྦྱོང་བརྡར་ཧང་སང་ཡང་གནང་བཞག་ད་རུ་ཁག་བཞི་ལྔ་ཞིག་འདུག་ཁོང་ཚོ་སྦྱོང་བརྡར་ཞེ་དྲག་གནང་མེད་གསུང་མཁན་དེ་འདྲ་འདུག་སྟེ། ཨ་ནི་ཁོང་ཚོ་ལ་ཕམ་ཉེས་བྱུང་ན་ད་ཁོ་རང་དུས་ཁམས་ཀྱི་ད་བློ་ཕམ་ཡོང་གི་མ་རེད་བ། ད་དེ་ནས་སྦྱོང་བརྡར་ཡག་པོ་བྱེད་མཁན་ཚོ་ཁ་ཤས་ཅིག་ཁོང་ཚོ་འདི་འདྲས་ཅིག་ད་ང་ཚོ་ཨོ་བྱས་ཡིན་འདི་དཀའ་ངལ་འདྲ་ཞིག་བྱུང་སོང་སེམས་ཕམ་འདྲ་ཞིག་འདུག་ད་ད་ལྟ་རྒྱལ་ཁ་ཐོབ་པའི་ནང་ལ་ནི་མང་པོ་ཅིག་ད་ཡག་པོ་སྦྱངས་ཡོད་པའི་གི་འདི་རྣམ་པ་ཞིག་ཐོན་ཡོང་འདུག་ཁོ་རང་ཚོ་ལྟད་མོ་ལྟ་བའི་བར་སུ་ནི་ཧ་གོ་འདུག་འདི་ཚེས་7་དང་8་ཉིན་རྒྱབ་རྒྱལ་ཁ་སོན་པའི་རུ་ཁག་བརྒྱད་བར་འགྲན་བསྡུར་རིམ་པ་གཉིས་པ་དེ་གནང་གི་ཡོད་པ་ལས། འདི་ཚེས་7་ཉིན་རྒྱབ་ཐོག་མར་ཀལ་མན་ཌུན་དོན་གྲུབ་གླིང་རུ་ཁག་དང་སྦེལ་ཀོབ་གོ་ལ་ཐ་ལ་རུ་ཁག་བར་འགྲན་བསྡུར་གནང་རྗེས། སྦེལ་ཀོབ་བདེ་སྐྱིད་སླར་གསོའི་རུ་ཁག་ཀ་པ་དང་མོན་གྷོ་རུ་ཁག་བར་འགྲན་བསྡུར་གནང་ཞིང་། ཕྱི་ཚེས་8་ཉིན་རྒྱབ་ཐོག་མར་ལྡེ་ར་ལྡུན་ཝིག་ཊོ་རི་ཡ་རུ་ཁག་དང་སྒང་ཏོག་རུ་ཁག་བར་འགྲན་བསྡུར་གནང་རྒྱུ་དང་། དེ་རྗེས་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་རུ་ཁག་དང་ཁེ་ན་ཌ་ཆོལ་གསུམ་རུ་ཁག་བར་འགྲན་བསྡུར་གནང་ཞིང་། ཕྱི་ཚེས་9་ཉིན་རྒྱབ་གོང་ཞུས་འགྲན་བསྡུར་ཁག་བཞིའི་ནང་རྒྱལ་ཁ་སོན་པའི་རུ་ཁག་བཞིའི་ནང་ཕན་ཚུན་བར་འགྲན་བསྡུར་གྱི་མཐའ་མ་ཕྱི་ཚེས་10་ཉིན་གྱི་ཕྱི་དྲོ། རྩེད་འགྲན་པའི་རུ་ཁག་རྩེ་ཕུད་སོན་པ་གཉིས་བར་འགྲན་བསྡུར་གནང་གི་ཡོད་པ་རེད། དེ་རིང་ནས་དབུ་འཛུགས་ཀྱིས་ཉིན་བཞིའི་རིང་འགྲན་བསྡུར་དེ་རྩེད་འགྲན་འདིའི་ནང་གི་འགྲན་བསྡུར་རྣོ་ངར་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གནད་དོན་གླེང་མོལ་གྱི་ལེ་ཚན་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་ཉེ་ཆར་བསྐོ་གཞག་བྱུང་བ་བཀའ་བློན་པད་མ་དབྱངས་ཅན་ལགས་ཀྱི་མ་འོངས་ལས་དོན་འཆར་གཞིའི་སྐོར་དང་། ཡང་རྒྱ་ནག་གཞུང་གིས་ཆོས་དད་རང་དབང་འགན་སྲུང་བྱེད་བཞིན་ཡོད་པའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འདོན་སྤེལ་བྱས་པའི་གནད་དོན་སོགས་ཀྱི་སྐོར། བཀའ་བློན་པད་མ་དབྱངས་ཅན་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་སོ་སོར་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་གླེང་མོལ་གནང་བ་དེ་གསན་རོགས་གནང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་3ཉིན་ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་འདེམས་བསྐོ་བྱུང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱི་མདུན་ནས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། ཁོང་གི་བཀའ་བློན་གྱི་དུས་ཡུན་ནི་ད་ལྟའི་བཀའ་ཤག་གི་ལས་དུས་དང་མཉམ་པ་སྟེ་ཕྱི་ལོ་2021བར་ཡིན་ཞིང་། ལོ་ཡུན་དེའི་རིང་ཁོང་གི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་དོན་འཁྱོལ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་འདུག་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནི་ཕྱི་ལོ་1969ལོར་འཁྲུངས་ཤིང་། བོད་ཕྲུག་ཁྱིམ་སྡེ་ནང་གཞི་རིམ་གྱི་སློབ་སྦྱོང་གནང་སྟེ་ལྡི་ལི་མཐོ་སློབ་དང་མ་དྷ་རཱས་བཅས་ནས་མཐོ་སློབ་ཐོན་ཏེ་བོད་ཕྲུག་ཁྱིམ་སྡེ་ནང་སློབ་དགེ་ཞབས་ཕྱི་ཞུས་ཡོད་ཅིང་། ཕྱི་ལོ་2003ལོར་ཨ་མི་རི་ཀའི་བྱང་ཨ་ཡོ་བ་མཐོ་རིམ་སློབ་གྲྭ་ནས་སློབ་དཔོན་གྱི་ཕྱག་འཁྱེར་བཞེས་པའི་རྗེས། མཐོ་རིམ་སློབ་གྲྭ་དེ་ག་བརྒྱུད་ནས་སློབ་གཞི་དང་སློབ་ཁྲིད་ལམ་ལུགས་ཀྱི་ཐོག་རིགས་གཅིག་རྐང་འཛིན་པའི་ཞིབ་འཇུག་གི་འབུམ་རམས་པའི་ཕྱག་འཁྱེར་བཞེས་ཡོད་པ་རེད། ཁོང་གིས་འབུམ་རམས་པའི་དཔྱད་རྩོམ་བཙན་བྱོལ་བོད་མིའི་སློབ་གྲྭའི་ནང་དགེ་རྒན་གྱི་ཆེད་ལས་ཡར་རྒྱས་བྱས་པ་དེར་བྱང་ཕྱོགས་ཨ་ཡོ་བ་མཐོ་རིམ་སློབ་གྲྭ་ནས་གཟེངས་སུ་ཐོན་པའི་རྩོམ་ཡིག་རྩེ་ཕུད་ཀྱི་ངོས་འཛིན་ཐོབ་འདུག་བཀའ་བློན་པད་མ་དབྱངས་ཅན་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་སྒྲ་འཇུག་ཁང་དུ་ཆེད་དུ་གདན་འདྲེན་ཞུས་བྱས་ཕེབས་ཡོད། ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་འདེམས་བསྐོ་བྱུང་བར་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ཁྱེད་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕྱག་ལས་མང་པོ་གནང་ཤག་ད་ཡིན་པ་ཡིན་ནའི་ད་བཀའ་བློན་གྱི་མཚན་གནས་ལ་ཕེབས་དུས་ཙམ་པ་ད་ཐུགས་འགན་ཆེ་རུ་ཞེ་པོ་ཅིག་ཐེབས་རེད། ཡིན་དུས་ཙམ་པ་ཁ་སང་ཐོག་མ་ཅིག་གི་སྲིད་སྐྱོང་གི་ད་སྐུ་ངོ་པད་མ་དབྱངས་ཅན་ལགས་ཁྱེད་རང་ལ་ཡ་ད་བཀའ་བློན་ལ་ཡ་འདུག་འོས་འདེམས་ཞུ་གི་ཡིན་ཞེས་ཐོག་མ་འདི་བཀའ་མོལ་འདི་བྱུང་པའི་སྐབས་ལ་ཡ་ཐུགས་ཚོར་ཅིག་ག་རེ་བྱུང་ཡོད་ན། ད་དང་པོ་ཚོར་བ་འདྲ་བོ་ཅིག་ག་འདྲ་ཞིག་སླེབས་སོང་ཞུས་ན། ཨ་ནི་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཤེས་ཡོན་ཐོག་ལ་སློབ་སྦྱོང་རྒྱུན་རིང་པོ་ཅིག་བྱེད་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་ང་རང་གི་ཤེས་ཡོན་སློབ་སྦྱོང་ད་བྱེད་བཞག་པ་དེ་ཨ་ནི་ཅིག་ང་རང་དངོས་གནས་ཅིག་སོ་སོའི་གི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་པའི་གི་གོ་སྐབས་ཅིག་རེད་ཤག་བསམ་སོང་། དང་པོ་ད་འདི་བསམ་སོང་། དེ་འདྲ་སོང་ཙང་ད་འདི་གོ་སྐབས་འདི་དཔེ་རྩ་ཆེན་པོ་ཅིག་དང་ང་རང་ཅིག་གོ་སྐབས་དེ་འདྲའི་ཅིག་གི་ཐོབ་པ་འདི་ཨ་ནི་ག་རེ་ལབ་དགོས་རེད། ད་བསོད་ནམས་ཆེན་པོ་བརྩི་གི་ཡོད། ཚོར་བ་དེ་འདྲ་ཞིག་སླེབས་སོང་། དེ་འདི་དང་མཉམ་དུ་ཡང་ད་ཅིག་ང་ཚོའི་གི་བཀའ་ཤག་གི་ཨ་ནི་དེ་ཤེས་ཡོན་གལ་ཆེན་པོ་བརྩི་གི་ཡོད་པ་སོང་ཙང་ཨ་ནི་དེ་འགན་དེ་ཆེན་པོ་བྱས། ད་འདིའི་སྔོན་ལ་ང་རང་ལས་ཀ་བྱེད་པ་དེ་གའི་ད་འགན་ཆེན་པོ་ད་རེད། ཡིན་ནའི་ད་འདི་དང་ད་ལྟའི་གི་འགན་དེ་ཤེས་རིག་བཀའ་བློན་གྱི་འགན་དེ་ཨ་ནི་ཅིག་དཔེ་རྒྱ་ཆེན་པོ་ཨ་ནི་ཡིན་པ་སོང་ཙང་ཅིག་ད་འགན་ཆེན་པོ་ཅིག་ད་འདི་འགན་དཔེ་ཆེན་པོ་ཅིག་རེད་བསམ་པའི་ཚོར་བ་ཅིག་སླེབས་བྱུང་། ཡིན་ན་ཡང་ཡང་ཅིག་ང་རང་གདེང་ཚོད་འདྲ་བོ་ཅིག་ག་རེ་བྱུང་ཟེར་ན་ཨ་ནི་ང་རང་གི་ད་ཅིག་ ཡུན་རིང་པོ་ཅིག་སློབ་སྦྱོང་བྱས་ཏེ་ད་ག་རང་ཐོག་ལ་བྱེད་ཡོད་དུས་ར། འདི་ངའི་ལས་ཀ་འདི་ངས་བྱེད་ཐུབ་པའི་གི་ལས་ཀ་ཅིག་རེད། ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ང་ཚོ་བཙན་བྱོལ་ཅིག་བོད་གཞུང་ལ་ར་ད་ཅིག་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཡག་པོ་ཅིག་སྒྲུབ་ཐུབ་ས་རེད་བསམ་པའི་གི་ཚོར་བ་ཅིག་སླེབས་སོང་ཞུ་ཡ་ཡིན། ལགས་རེད། ད་ལྟ་མི་བཀའ་བློན་པད་མ་དབྱངས་ཅན་ལགས་ཆ་བཞག་པ་ཡིན་ན་ད་ཤེས་ཡོན་རང་གི་ཐོག་ལ་ཡ་དམིགས་བསལ་སློབ་སྦྱོང་གནང་ཤག་འདི་ནས་འབུམ་རམས་པའི་ད་ལྟ་དཔྱད་རྩོམ་གནང་ཡ་དེ་གའི་དེ་ཤེས་ཡོན་ལམ་ལུགས་རང་གི་ཐོག་ལ་གནང་ཡོད་དུས་ཙམ་པ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་འདི་ཅིག་གི་རིགས་གཅིག་རྐང་འཛིན་ཐོན་ཡོང་མཁན་འདི་ཚོ་ལ་ཡ་ཨ་ནི་སོ་སོའི་ད་ཅིག་གི་ཞིབ་འཇུག་བྱས་པའི་ཡུལ་ད་ག་རང་གི་ཐོག་ལ་ཡ་ཨ་ནི་ཅིག་གི་ལས་ཀ་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་གའི་དེ་ཞེ་དྲག་ཡོད་མ་རེད། ཡིན་དུས་ཙམ་པ་ད་རེས་དམིགས་བསལ་ད་མི་ཤེས་རིག་བཀའ་བློན་ཅིག་གི་ནི་དམིགས་བསལ་ད་ཤེས་ཡོན་ལམ་ལུགས་རང་གི་ཐོག་ལ་ཡ་ད་སློབ་སྦྱོང་ཡུན་རིང་པོ་གནང་ཞིབ་འཇུག་ཡུན་རིང་པོ་གནང་པའི་དེ་འདྲའི་ཅིག་ལ་བྱུང་པ་དེ་དངོས་གནས་ད་མི་མང་པོས་འདི་འོས་པོ་ཞེ་པོ་ཅིག་ལ་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་འབུམ་རམས་པ་ཚོས་ཅིག་གི་སློབ་སྦྱོང་གནང་མཁན་ད་རིགས་གཅིག་རྐང་འཛིན་གནང་མཁན་མང་པོ་ཅིག་ལས་མིག་དཔེ་གསར་པ་ཅིག་ད་ཆགས་ཀྱི་རེད་ཟེར་བྱས་ད་འདི་འདྲའི་དགོངས་ཚུལ་ཡོད་རེད། ད་ལྟ་དེ་བཀའ་མོལ་འཕྲོས་པ་སྐབས་ལ་ཡ་ཅིག་གི་ཐུགས་ལ་གདེང་ཚོད་བྱུང་ཡ་ཅིག་འདི་ད་རྒྱབ་ལྗོངས་ཀྱི་ད་པད་མ་དབྱངས་ཅན་ལགས་ཀྱིས་སློབ་སྦྱོང་གནང་པ་འདི་ཚོའི་ཐོག་ནས་ཞབས་ཕྱི་ཅིག་སྒྲུབ་གནང་གི་སྒྲུབ་ཡག་གི་གོ་སྐབས་ཤིག་ཡོང་གི་དང་ཡོང་གི་ཡོད་པ་དང་ཨ་ནི་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་དགོངས་ཡག་གི་གདེང་ཚོད་བྱུང་གསུངས་པ་རེད། འདི་གསུངས་དུས་ཙམ་པ། ད་ཡུན་རིང་པོ་མི་བོད་པའི་སྤྱི་ཚོགས་ནང་ལ་བཞུགས་པ་རེད། བོད་པའི་སྤྱི་ཚོགས་ནང་ལ་བཞུགས་དུས་ཙམ་པ་ཅིག་ཤེས་ཡོན་ལམ་ལུགས་ཀྱི་དཔེར་ན་སློབ་ཁྲིད་བྱེད་སྟངས་ཡིན་པ་ཡིན་ནའི་རེད། ད་ནང་བཞིན་ཡང་ཅིག་འཛིན་གྲྭའི་ནང་གི་ཙམ་མ་ཡིན་པ་ཅིག་གི་བསམ་བློ་གསར་པ་ཡོང་ཡ་དེ་འདྲ་ལ་ཕྲུ་གུའི་བསམ་བློ་འཕེལ་རྒྱས་ཡོང་ཡ་དེ་འདྲའི་གི་ཐོག་ལ་ཡ་ད་དཔེར་ན་ཕྱི་ལོགས་དུ་བ་ཡིན་པ་ཡིན་ན། ཅིག་ཕྲུ་གུ་ལ་ཡ་ཅིག་རིག་པའི་ལམ་ནས་རིགས་ལམ་ཟེར་བ་མ་རེད། གང་ལྟར་རྒྱུ་མཚན་བཤད་བྱས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲ་མང་པོ་ཞེ་པོ་ཅིག་གི་གསར་སྐྲུན་བྱེད་ཀྱི་ཡོད་རེད། ཡིན་དུས་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་པད་མ་དབྱངས་ཅན་ལགས་ཀྱིས་ཅིག་གི་དམིགས་བསལ་འདི་དགོས་ཡ་འདི་འདང་གི་མི་འདུག་དགོངས་ཡ་དེ་ག་རེ་གཟིགས་ཀྱི་ཡོད་ན། ད་བཀའ་བློན་ལ་ཕེབས་པའི་གོང་ནས་འདི་འདྲའི་ཐོག་ལ་ཏན་ཏན་དགོངས་པ་བཞེས་གནང་ཡོད་ཀྱི་རེད། ག་རེ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ང་ཚོའི་བཙན་བྱོལ་ལ་ཡོད་པའི་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ད་ང་ཚོའི་སློབ་ཕྲུག་སྟོང་ཕྲག་མང་པོ་དེ་ནས་མཐར་ཕྱིན་ཡོད་རེད། འདི་མ་ཟད་གྲུབ་འབྲས་ཡང་ད་ཅིག་དཔེ་ཡག་པོ་ཐོན་ཡོད་རེད། ངོམ་སོ་ཆོག་པ་དེ་འདྲ་མང་པོ་ཐོན་ཡོད་རེད། ད་སློབ་ཕྲུག་མང་པོ་ཡོད་པ་སོང་ཙང་ཅིག་གྲུབ་འབྲས་ད་ཡག་པོ་ཡོང་གི་རེད། ཡང་མ་ལེགས་པ་དེ་འདྲ་ཡོང་གི་རེད་བ། ཡིན་ནའི་སྤྱིར་བཏང་ཆ་ལ་ཞུས་པ་ཡིན་ན་ང་རང་ཚོའི་བཙན་བྱོལ་གྱི་ནང་ལ་ཡོད་པའི་སློབ་གྲྭ་དེ་གའི་གི་ཅིག་སློབ་ཕྲུག་མང་པོ་ཅིག་མཐར་ཕྱིན་ཡོད་རེད། སློབ་ཕྲུག་དངོས་གནས་ཅིག་ད་ལྟ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བཙན་བྱོལ་གཞུང་ནང་ལ་དང་དེ་མ་ཡིན་པའི་ཚོགས་སྡེ་ཁག་མང་པོ་ཅིག་ནང་ལ་ཕྱག་ལས་གནང་མཁན་ནང་ལ་ང་རང་ཚོ་གི་བཙན་བྱོལ་གྱི་སློབ་གྲྭ་ནས་ཐོན་པའི་གི་ད་སློབ་མ་དེ་གའི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་ང་ཚོའི་སློབ་སྦྱོང་སྤྲད་ཕྱོགས་ཆ་ནས་ར་ཅིག་ཡག་པོ་བྱུང་ཡོད་པ་ཅིག་ངས་མཐོང་གི་འདུག་ཡིན་ན་ཡང་ད་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ད་ཁྱེད་རང་གསུང་གི་ཡོད་རེད། ཅིག་ད་ག་རེ་རོགས་ཅིག་ངས་ཀྱི་ད་ག་རེ་རོགས་ཅིག་དམིགས་བསལ་གྱི་ད་ཅིག་ག་རེ་རོགས་ཅིག་བྱེད་ཡས་ཀྱི་དེ་འདྲའི་གི་བསམ་བློ་ཡོད་ན་གསུང་གི་ཡོད་རེད་བ། ད་ང་རང་ཅིག་ཨ་རིའི་གི་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་སྦྱོང་དེ་ཡུན་རིང་པོ་ཅིག་བྱས་ཡིན། འདི་བྱས་པ་དང་བཙན་བྱོལ་གྱི་ད་རྒྱ་གར་ནང་ལ་བཞུགས་ར། རྒྱ་གར་ནང་ལ་ང་རང་སློབ་སྦྱོང་བྱས་ལ་ད་སློབ་གྲྭ་ཕྱིན་པ་རེད། དེ་ནང་བཞིན་ཨ་ནི་དགེ་རྒན་ད་ང་དབྱིན་སྐད་སློབ་ཁྲིད་བྱས་བྱས་ནས་ཡུན་རིང་པོ་ཅིག་བྱས་རེད། དེ་འདྲ་སོང་ཙང་ངེད་ཀྱི་གཅིག་ག་རེ་ག་རེ་འདྲ་བོ་ཅིག་ངེད་ཀྱི་ཚོར་སོང་ལབ་ན་ར། ང་ཚོའི་གི་སྤྱིར་བཏང་འཛིན་གྲྭའི་ནང་ལ་ད་ཆུང་ཙག་ཆ་བཞག་པ་ཡིན་ན་ར། འཛིན་གྲྭའི་ནང་ལ་ར་ཅིག་ང་ཚོ་སྔོན་མ་གི་སློབ་ཕྲུག་དང་ད་ལྟའི་སློབ་ཕྲུག་བར་ད་ཁྱད་པར་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན་ར། ཨ་ནི་ཅིག་དེང་སང་ང་ཚོ་ཅིག་གློག་ཀླད་དང་འཕྲུལ་ཆས་དང་དེའི་གི་ཡར་རྒྱས་ཀྱི་ཅིག་ད་ཁེ་ཕན་མང་པོ་ལེན་ཡ་ད་ཡོད་རེད་བ། ཡིན་ན་ཡང་ཡང་དེ་འདྲའི་དང་ཅིག་ཕྱི་ལོགས་ཀྱི་ད་ཅིག་ཕྱིའི་གི་དངོས་པོའི་གི་ཡར་རྒྱས་ལ་བརྟེན་བྱས་ནས་ང་ཚོའི་སློབ་མ་ཚོ་སྔོན་མ་དང་མ་འདྲ་བ་དེ་འདྲའི་ནང་ལ་ཅིག་ག་དུས་ད་སྐར་མ་10 15 20 ཅིག་བློ་རྩེ་གཅིག་ཏུ་གནས་བྱས་ནས་ར་ཅིག་དགེ་རྒན་གྱིས་ད་སློབ་ཁྲིད་གནང་པ་དེ་འདྲ་ཡག་པོ་ཅིག་གསན་ཡ་ཅིག་དེ་འདྲ་འདི་དེ་འདྲའི་ཐོག་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ཅིག་འདྲ་མི་འདྲ་ལ་མགོ་འཁོར་ཡ་དང་མགོ་ཡང་ཡ་མེད་དེ་འདྲའི་དེ། སྔོན་མ་ད་ང་རང་ཚོ་སློབ་ཕྲུག་བྱེད་པའི་སྐབས་དང་ད་ལྟའི་གི་སློབ་ཕྲུག་ཚོ་ལ་ཁྱད་པར་ཅིག་འདི་མཐོང་གི་འདུག་དེ་འདྲ་སོང་ཙང་ང་ཚོ་དགེ་རྒན་གྱི་ངོས་ནས་ཅིག་ག་རེ་བྱེད་དགོས་འདུག་ལབ་ན་ཟེར་བ་ནི་ང་ཚོའི་སློབ་ཕྲུག་དེ་ཚོ་ཁོང་ཚོའི་གི་ག་ལབ་དགོས་རེད། ད་གཤིས་ཀ་དང་སློབ་སྦྱོང་བྱེད་ཡས་ཀྱི་ག་ལབ་དགོས་རེད། འདོད་པ་དང་བསྟུན་པའི་ཐོག་ནས་ང་ཚོའི་གི་ག་འདྲས་སློབ་སྦྱོང་སྤྲད་གནང་ཡས་དེ་ག་འདྲས་སྤྲད་དགོས་འདུག་རེད་བ། ཅིག་ཁོང་ཚོ་འཛིན་གྲྭའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་ཅིག་ང་ཚོའི་སློབ་ཕྲུག་དེ་ཚོ་སློབ་ཚན་ཁྲིད་ཤུལ་རིང་ལ་ཁོང་ཚོ་ད་ག་རང་སློབ་ཚན་ད་ག་རང་ལ་ཅིག་ཉན་ཐུབ་ཡས། འདི་ནང་ལ་འཛུལ་ཞུགས་གནང་ཐུབ་ཡས་མེད་འདུག་བྱས་ནས་ང་ཚོའི་སློབ་ཕྲུག་དེ་ཚོ་འཛིན་གྲྭའི་ནང་ལ་ཨིན་སྐད་ནང་ཞུས་པ་ཡིན་ན་ actively engage ལབ་དགོས་རེད་བ། འོ་འདི་ག་འདྲ་བྱས་ནས་བཞག་དགོས་འདུག་ངས་དེ་འདྲའི་ཐོག་ནས་ངས་ང་རང་གི་ཉམས་མྱོང་ཆ་ནས་ར་ངས་དེ་འདྲའི་ཐོག་ནས་ཅིག་ཏན་ཏན་ག་རེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ག་འདྲ་བཞག་དགོས་རེད། དེ་འདྲའི་ནང་ད་ལྟའི་གི་ང་ཚོ་དེང་དུས་ཀྱི་ད་སློབ་མ་ཞུ་ནས་འགྲིག་གི་འདུག་ར། དེ་ཚོ་ང་ཚོ་དེ་འདྲའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་ང་ཚོས་ཁོ་རང་ཚོ་གི་འདོད་བློ་དང་མཐུན་པའི་ར་སློབ་ཁྲིད་གནང་སྤྱོད་ཐོག་ནས་འགྱུར་བ་དེ་གཏང་དགོས་རེད་བསམ་གྱི་འདུག་དེ་འདྲ་སོང་། ད་མི་དེ་འཛིན་སྐྱོང་ནང་ལ་ཕྱག་ལས་གནང་ཡོད་དུས་ཙམ་པ་མི་ཕྱོགས་གཅིག་ནས་འཛིན་སྐྱོང་ནང་གི་ཕྱག་ལས་ཀྱི་འགན་བཞེས་དུས་ཙམ་པ་ཅིག་དགོངས་པ་བཞེས་དེ་འདྲ་མང་པོ་ཡོང་གི་རེད། ཅིག་གི་འཆར་གཞི་གསར་པ་དང་དེ་འདྲ་མང་པོ་ཡོང་གི་རེད། ད་ཡང་ཕྱོགས་གཞན་དག་གཅིག་ནས་འཛིན་སྐྱོང་གི་ཕྱག་ལས་ཟེར་མཁན་དེ་ཡང་གཅིག་གི་འདི་གཅིག་པོ་ལ་ད་བ་མ་ཡིན་པ་ཕྱོགས་གཡས་གཡོན་མང་པོ་ཞེ་པོ་ཅིག་གཟིགས་དགོས་དུས་ཙམ་པ་འདི་འདྲས་ཀྱི་གཅིག་བྱས་ན་ཡང་སྐུ་ངལ་འཕྲད་ཟེར་བ་འདི་འདྲ་ཡོང་སྲིད་ཀྱི་རེད་བ། ཡིན་དུས་ཙམ་པ་གཅིག་གི་ད་ལྟའི་དགོངས་པ་འདི་གས་འདི་ཁྱེད་རང་ད་ཅིག་དགོངས་པ་བཞེས་བཞག་པ་འདི་གས་འདི་དངོས་གནས་ལག་བསྟར་ཡོང་ཡག་ལ་ཡ་ག་རེ་གནང་རྩིས་ཡོད་ན། དཔེར་ན་ཅིག་ཚོགས་འདུ་འདི་འདྲ་ཚོགས་གནང་བྱས་འདི་གནང་རྩིས་ཡོད་ན། ཅིག་སློབ་གྲྭ་ཁག་ཁ་ཤས་ཅིག་ལ་ཡ་ཅིག་ཡང་དམིགས་བསལ་ཅིག་གཟིགས་སྐོར་ལ་ཕེབས་བྱས་འདི་འདྲ་གནང་རྩིས་ག་འདྲས་ཁོ་མུ་ཝ་མེན་ཊི་ཟེར་གྱི་རེད། ཁོ་སྤྱི་ཚོགས་ནང་ལ་ཡ་ད་འདི་འདྲས་ཚང་མས་མི་ཅིག་མོས་མཐུན་ཡོང་ཡག་དང་ལག་བསྟར་ཡོང་ཡག་ལ་ཡ་ལས་འགུལ་ཅིག་བརྩམས་གནང་དགོས་ཀྱི་རེད། ག་འདྲས་གནང་རྩིས་ཡོད་ན། ད་འདི་ད་ལྟ་ངས་ཞུ་ཡས་འདི་གཅིག་ངེད་ཀྱི་ད་ལྟ་ངའི་འབུམ་རམས་པའི་གི་ད་དཔྱད་རྩོམ་བྱོས་ར་ཉམས་ཞིབ་བྱས་བཞག་པའི་དཔྱད་རྩོམ་གི་འདི་ནས་འཕྲོས་བྱས་ནས་སླེབས་བསྡད་པ་ཅིག་རེད་ར། གཅིག་ང་ཚོའི་སློབ་ཕྲུག་ཚོ་ལ་ཨ་ནི་སློབ་སྦྱོང་དངོས་གནས་ཡག་པོ་ཡོང་ཡས། སློབ་ཕྲུག་ཚོ་དངོས་གནས་འཛིན་གྲྭའི་ནང་ལ་སློབ་ཚན་འདི་ལ་ཨ་ནི་ཅིག་འཛུལ་ཞུགས་ཡང་དག་པ་ཅིག་བྱེད་ཐུབ་ཡས། རྒན་ལགས་ཀྱིས་སློབ་ཁྲིད་གཅིག་པུ་གནང་ཞུ་ཡས་མིན་པ་བྱས། ཨ་ནི་སློབ་ཕྲུག་ཁོ་རང་ཚོ་ཡིན་ནའི་སློབ་ཚན་འདིའི་ནང་ལ་ཨ་ཅིག་འཛུལ་ཞུགས་གནང་ཐུབ་ཡས་ག་འདྲས་གནང་གི་ཡིན་པས། སློབ་ཚན་འདི་ལ་དབྱིངས་སླེབས་ཡ་རེད་བ། ཅིག་གི་དེ་འདྲའི་ལས་ག་འདྲས་བྱེད་ཐུབ་ཀྱི་ཡིན་པས་ལབ་ཡ་ཅིག་ཡོད་ར། འདི་ངེད་ཀྱི་ཉམས་ཞིབ་བྱེད་པའི་གི་འདི་ནས་ཅིག་ད་ག་ལ་བ་གྲུབ་འབྲས་ཀྱི་འདི་ལབ་ཀྱི་འདུག་བ། གྲུབ་འབྲས་དེ་འདྲ་ཞིག་རེད། འདི་ང་ཚོས་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པས་ལབ་ཡ་འདི་རང་སླེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཁ་སང་སྔོན་མ་འདི་སྔོན་ལོ་འདི་ལ་ང་རང་མ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ལོ་གཅིག་མིན་ཙམ་ཞིག་རེད། ད་ཅིག་དང་བླངས་ཀྱི་ཞབས་ཕྱི་ཞུས་བྱས་ཅིག་སློབ་སྤྱི་གཞོན་པའི་གི་ཨ་ནི་ལས་འགན་དེ་གཅིག་ཙམ་དུ་ངེད་ཀྱི་དང་བླངས་བྱས་ནས་ཞབས་ཕྱི་ཞུས་ཡིན། དེའི་སྐབས་སུ་ལ་ནི་ངེད་ཀྱི་ག་རེ་བྱས་བཞག་ཡོད་ལབ་ན། ང་ཚོའི་གི་དགེ་རྒན་གྱི་ཆེད་ལས་ཡར་རྒྱས་བཏང་ཡས་ཀྱི་ཨ་ནི་ཟབ་སྦྱོང་ཅིག་ངེད་ཀྱི་ག་ལབ་དགོས་རེད། བཟོས་པ་ཡིན། བཟོས་པ་ཡིན་ཞུས་ན་འགྲིག་གི་ཡོད་རེད། ལགས་རེད། ལགས་རེད། ཨ་ནི་འདི་ཨ་ནི་འདི་ད་ག་རང་རེད། ད་ལྟ་ངས་སྔོན་ལ་ཞུ་ཡས་ཀྱི་ར། ང་ཚོ་འཛིན་གྲྭའི་ནང་ལ་སློབ་ཕྲུག་དེ་ཚོ་ར་ག་འདྲས་སློབ་ཚན་དེ་ལ་ཅིག་འཛུལ་ཞུགས་གནང་ཡ་ར། ཁོ་རང་ཚོ་གི་ཅིག་བསམ་བློ་དང་འདོད་བློ་དང་མཐུན་པའི་ཐོག་ནས་སློབ་ཁྲིད་ག་འདྲས་གནང་གི་ཡིན་པས། སློབ་ཁྲིད་དེ་དངོས་གནས་དུས་ཚོད་ཆུད་ཟོས་མ་ཕྱིན་པ་བྱས་ནས་ར་ག་འདྲས་བེད་སྤྱོད་བཏང་གནང་གི་ཡིན་པས་ལབ་ཡ་ཞིག་མེད། དེ་འདྲས་ཀྱི་ཐོག་ལ་བྱས་བྱས་ནས་ངས་ཟབ་སྦྱོང་ཅིག་ངེད་ཀྱིས་བཟོས་བཞག་ཡོད་ཉི་མ། འོ་དེ་ཨ་ནི་འོ་འདི་རྒན་ལགས་རྣམ་པ་ཚོས་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་གསུང་གི་འདུག་སོ་དེ་འདྲས་ཅིག་ཟབ་སྦྱོང་གི་ཐོག་ནས་ཟབ་སྦྱོང་ད་ཆུ་ཚོད་1-2་དེ་འདྲས་མ་རེད་ར། ཅིག་དངོས་གནས་ཅིག་མུ་མཐུད་ནས་ར་འདུག་བྱས་པ་ཡིན་ན་ངས་དེ་ཁེ་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། སོ་དེ་འདྲའི་དགེ་རྒན་གྱི་ཆེད་ལས་ཡར་རྒྱས་ཀྱི་བཏང་ཡས་ཀྱི་དེ་འདྲའི་གི་ཐོག་ནས་ཟབ་སྦྱོང་གི་ངོ་བོ་ཐོག་ནས་བྱས་ནས་ངས་སློབ་གྲྭ་མང་པོ་ལ་དེ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདི་ཆེ་ཆེ་སྐྱོན་པ་ཡིན་ན། མི་ཁྱེད་རང་འཁྲུངས་ཡུལ་ཕལ་ཆེར་འབྲུག་ལ་ཡིན་པ་འདྲ། ད་གཞི་རིམ་གཅིག་གི་འོག་མའི་གཅིག་དམའ་རིམ་སློབ་གྲྭ་འདི་གའི་འདི་འབྲུག་ནང་ལ་ཕེབས་པ་འདྲ། འདི་ནས་ཨ་ནི་ཡ་ད་ལྟ་བུ་ཆུ་ཁ་སོ་ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་གནང་འཛིན་གྲྭ་12་བར་དུ་ཕ་གིར་ཕེབས་རེད། ད་བོད་པའི་སློབ་གྲྭའི་ནང་ལོགས་ལ་གཅིག་གི་སློབ་མ་གཅིག་གི་མ་འོངས་པ་ག་རེ་བྱེད་མ་བྱེད་ཟེར་ཡ་དེ་མཐོ་རིམ་སློབ་གྲྭ་ལ་འགྲོ་དུས་ཙམ་པ་གཞི་ནས་གཅིག་མཐོ་རིམ་སློབ་གྲྭ་ལོ་དང་པོ་གཉིས་པ་དུ་བ་ལ་ད་ཕལ་ཆེར་འདི་འདྲས་ཅིག་བྱེད་དགོས་མེད་འགྲོ་བསམ་ཡ་གི་བསམ་བློ་གསར་པ་ད་རིགས་ཁ་ཤས་ལ་ན་མེད། ཆུང་ཆུང་ནས་བསམ་བློ་དེ་ཤུགས་ཆེན་པོ་ཡོད་ཀྱི་རེད་དེ། མང་པོ་གཅིག་དེ་འདྲས་མ་གཏོགས་ཡོང་གི་ཡོད་ས་མ་རེད། ཡིན་དུས་ཙམ་པ་པད་མ་ཚེ་རིང་ལགས་ད་གཅིག་ཤེས་ཡོན་རང་གི་ཐོག་ལ་ཡ་ཤུགས་སྐྱོན་ཡག་གི་གཅིག་གི་བསམ་བློ་དེ་ཐོག་མར་ག་དུས་ཅིག་ཕེབས་ཡོད་ན། ཨ་ནི་འདི་ནས་མཐའ་མ་ཐག་གཅོད་གནང་ཡག་འདི་འོ་ད་དངོས་གནས་ཤེས་ཡོན་གྱི་ལམ་ལུགས་ད་ག་རང་སྒང་ལ་ཡ་རིགས་གཅིག་རྐང་འཛིན་འབུམ་རམས་པའི་འདི་ཅིག་ཞིབ་འཇུག་རང་གནང་གི་ཡིན་དགོངས་ཡག་ཚོ་ཅིག་ཐག་གཅོད་ག་དུས་ཅིག་གནང་ཡོད་ན། ཐག་གཅོད་འདིའི་རྒྱབ་ལོགས་ལ་ཡ་དགོངས་པ་ག་རེ་རེད། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ང་ཚོ་འཛིན་གྲྭ་10་པ་ཡིན་པའི་སྐབས་སུ་ལ་ནི་ང་ཚོའི་གི་ད་འདི་ཡོད་རེད་བ། གདམ་ག་དེ། ལམ་སྟོན་པ། ལམ་སྟོན་པ་དང་ངེད་ཆོས་རེད། ལགས་ལགས། ཁོ་རང་ག་རེ་གསུང་གི་ལབ་ན་ག་དུས་ཡིན་ནའི་ང་ཚོ་ལ་འདི་གསུང་། ཁྱེད་རང་ཚོ་ཨ་ནི་དམིགས་ཡུལ་གསུམ་དགོས་རེད། ག་དུས་ཡིན་ན་ཡང་ར་དམིགས་ཡུལ་གཅིག་མ་རེད་མ་རེད་ད་གང་བྱས་དང་པོ་གཉིས་པ་གསུམ་པ་ད་དང་པོ་དེ་སོ་སོ་འདོད་པ་ཆེ་ཤོས་ཡོད་པ་བྱས་འདུག་ཕྱིན་དམིགས་ཡུལ་གསུམ་བང་སྒྲིག་དགོས་རེད་ལབ་གསུང་གི་རེད། དེ་འདྲ་སོང་ཙང་ངེད་ཀྱི་དམིགས་ཡུལ་གསུམ་ཞིག་བང་སྒྲིག་བྱས་ཡ་རེད། ཁ་ཅིག་ང་འཛིན་གྲྭ་11་12་སྐབས་སུ་ང་ཚན་རིག་ ཚན་རིག་ལེན་ཡིན། ང་རང་ཚན་རིག་ལ་དབྱིངས་དཔེ་ཡོད་དེའི་སྐབས་སུ་ལ། དེ་ནས་ངེད་ཀྱི་དམིགས་ཡུལ་དང་པོ་དེ་ཨ་ནི་སྨན་པ་བྱེད་ཡས་རེད། དམིགས་ཡུལ་གཉིས་པ་དེ་ཨ་ནི་ཡང་ད་ཚན་རིག་ཐོག་ནས་ད་ག་རེ་བྱེད་པ་ད་ང་ཚོས་ཚན་རིག་གི་ལམ་ལ་འགྲོ་ཡས་ངས་དེ་འདྲའི་གི་དམིགས་ཡུལ་ཆེན་པོ་ཅིག་ཡོད། དེ་ནས་དམིགས་ཡུལ་གསུམ་པ་དེ་ལ་ངེད་ཀྱིས་དབྱིན་སྐད་ལ་བྲིས་ནས་བཞག་ཤག་ད་ངས་དབྱིན་སྐད་ག་རེ་བྱས་ཡིན་མེད་དེ་ངས་ཧ་གོ་མ་ད་འདུག་གསུམ་བྲིས་དགོས་ཡོད་སོང་ཙང་གསུམ་པ་དེ་དབྱིན་སྐད་ལ་འདུག་བྲིས་བཞག་ཡིན་ས་རེད། དེ་འདྲ་སོང་ཙང་འཛིན་གྲྭ་12ཀྱི་གྲུབ་འབྲས་ད་མ་ཐོན་པའི་བདུན་ཕྲག་གཅིག་གོང་འདྲ་བོ་ཅིག་རེད། དེ་འདྲའི་ཅིག་ལ་ཅིག་སྟབས་མ་ལེགས་པ་ཅིག་ལ་ད་བར་ཆད་འདྲ་བོ་ཞུ་ན་འགྲིག་གི་ཡོད་རེད། ང་རང་ཅིག་གཟུགས་མ་བདེ་བ་བྱས་ན་ཅིག་དེ་འདྲ་བྱས་ཤིང་ནི་གོ་སྐབས་མང་པོ་ཅིག་ཡོད། གོ་སྐབས་དེ་བརླག་རེད། འདིའི་སྐབས་སུ་ལ་ཡང་ཅིག་ཨ་རི་ལ་ཅིག་རབ་འབྱམས་པའི་གི་མཐོ་སློབ་ནས་དེ་འདྲ་ལ་འགྲོ་ཡ་གི་གོ་སྐབས་བྱས་ཡོད་རེད། དེ་མཐོ་སློབ་དེ་ད་གོ་སྐབས་དེ་ཐོབ་མ་སོང་། དེ་ད་གང་ཅི་མང་པོ་ཅིག་བརླག་དེ་ནས་དམིགས་ཡུལ་གཉིས་པ་དེ་ད་ང་ཚན་རིག་ཐོག་ལ་ཅིག་ད་ཅིག་BSc་འདྲ་བོ་བྱེད་དམིགས་ཡུལ་ཡོད་རེད། འདི་ལེན་ག་འགྲོ་དུས་ཨ་ནི་དེའི་གི་ད་ཅིག་སློབ་རྒྱུགས་གནང་ཡ་གི་དུས་ཚོད་དེ་ཚང་མ་རྫོགས་ཚར། ཡང་ན་ཅིག་འདི་མེད་པ་བྱས། གང་ཅི་ང་ཚུད་ཡོད་མ་རེད། དེ་ནས་མཐའ་མ་དེ་ལ་ང་དབྱིན་ཇི་ལ་སླེབས་རེད། ཨ་ནི་ང་འདི་ག་རེ་ང་ཚོ་མ་གི་ལ་ལྡི་ལི་མཐོ་སློབ་ཅིག་ནང་ལ་ཨ་ནི་ངའི་ལའང་ཅིག་ནང་ངེད་ཀྱི་དབྱིན་ཇི་ལེན་རེད། དབྱིན་ཇི་ལེན། ཨ་ནི་དབྱིན་ཇི་འདི་ལོ་གསུམ་ཅིག་བྱས། ཨ་ནི་དེ་ནས་ད་འགྱུར་བ་འགྲོ་ཡས་ཀྱི་ད་ངེད་ཀྱི་མི་ཚེ་ནང་འགྱུར་བ་འགྲོ་ཡས་དེ་ཨ་ནི་མཐོ་སློབ་འདི་ཚར་བྱས་ནས་ཨ་ནི་ང་ཚོ་ལོ་གཅིག་རིང་ལ་ང་ཚོ་བོད་ཕྲུག་ཁྱིམ་སྡེ་འདིའི་སྐབས་སུ་ལ་ཨ་ནི་ང་ཚོ་སློབ་གྲྭ་ཁག་ནང་ལ་སློབ་མ་མང་པོ་བྱས། དགེ་རྒན་ཉུང་ཉུང་གི་རྐྱེན་ཡིན། ང་ཚོ་རབ་འབྱམས་པ་ཚར་བ་དང་ཨ་ནི་ང་ཚོ་ལོ་གཅིག་རིང་ལ་ཨ་ནི་སློབ་གྲྭ་ཁག་གང་རུང་ཅིག་ལ་ཅིག་ཞབས་ཕྱི་ཞུ་ག་མེད་ཅིག་ལས་ཀ་བྱེད་ག་ད་གང་བྱེད་ལོ་གཅིག་ཅིག་ལས་ཀ་བྱེད་དགོས་རེད་ལབ་ནས་དེ་འདྲའི་གི་འདི་ཡོད་རེད། ལམ་སྟོན་གནང་ཡོད་རེད། དོ་དེ་འདྲའི་ཅིག་ཐོག་བྱས་ནས་ང་སུ་ཇཱ་བོད་ཁྱིམ་ལ་ཕྱིན་པ་ཡིན། ཨ་ནི་སུ་ཇཱ་བོད་ཁྱིམ་ལ་ཕྱིན་པའི་སྐབས་སུ་ལ་ང་ཕ་གི་ལ་ད་ང་དབྱིན་ཇི་BA་དབྱིན་ཇི་དེ་ལེན་ཡོད་སོང་ཙང་ང་ད་དབྱིན་ཇི་སློབ་ཁྲིད་བྱེད་བཅུག་སོང་། ཨ་ནི་དབྱིན་ཇི་སློབ་ཁྲིད་བྱེད་བཅུག་པའི་སྐབས་སུ་ལ་ཨ་ནི་ང་ཚོ་སུ་ཇཱ་བོད་ཁྱིམ་གྱི་སློབ་ཕྲུག་སློབ་མ་དེའི་སྐབས་སུ་སློབ་མ་ཚང་མ་ཨ་ནི་བོད་ནས་གསར་དུ་འབྱོར་བའི་སློབ་མ་རྐྱང་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་མང་པོ་ཞིག་ལ་ཨ་ནི་དབྱིན་སྐད་འདི་ལ་སྦྱང་ཡ་ལ་དཔེ་དབྱིངས་ཡོད་རེད། དེ་ཡོད་པ་མ་ཟད་ཨ་ནི་ཁོ་རང་ཚོ་ཚང་མ་དཔེ་ད་ཅིག་གཞན་དང་མ་འདྲ་བའི་ཅིག་ཧུར་ཐག་འབད་ཐག་གནང་མཁན་མེད་དེ་འདྲས་ཅིག་དབྱིངས་ཞུགས་ཡོད་རེད། ད་གང་ཅི་དབྱིན་སྐད་སྦྱང་ཡ་ལ། དེ་འདྲ་སོང་ཙང་ད་ང་རང་དགེ་རྒན་ཡོན་སྦྱོང་གི་འདི་ག་རེ་རྒྱབ་ལྗོངས་རེ་ཁྱོན་ནས་ཡོད་མ་རེད། ད་དགེ་རྒན་བྱེད་མྱོང་ད་ཁྱོན་ནས་ཡོད་མ་རེད་བ། ཡིན་ན་ཡང་ད་དབྱིན་ཇི་ད་བསླབ་པའི་ཆེད་རེད། བསླབ་བྱས་ནས་ད་སློབ་མ་ཚོས་ཀྱི་ཅིག་སློབ་སྦྱོང་གནང་སྟངས་དང་ཁོ་རང་ཚོ་གི་ཅིག་སེམས་ཤུགས་བྱས་ནས་སྦྱང་སྟངས་ཅིག་ཡོད་ར། འདི་མཐོང་བྱས་ནས་ང་ནི་ཅིག་དགེ་རྒན་བྱེད་འདོད་འདྲ་བོ་བྱུང་སོང་། ངས་དབྱིན་ཇིའི་དགེ་རྒན་ཅིག་བྱེད་དགོས་ཨ་བསམ་པའི་གི་འདོད་པ་འདྲ་བོ་ཞིག་སླེབས། དེ་འདྲ་བྱས་ཙང་ད་ངས་དབྱིན་ཇིའི་དགེ་རྒན་ཅིག་ཡག་པོ་ཅིག་བྱེད་ན་ང་དགེ་རྒན་ཡོན་སྦྱོང་ཅིག་ང་ངེས་པར་དུ་དགོས་ས་རེད་བསམ་བྱས་ནས་ངས་ལོ་གཅིག་རིང་95་96་གི་བར་ལ་ལོ་གཅིག་རིང་ག་ནས་དགེ་རྒན་ཡོན་སྦྱོང་ད་དབྱིན་ཇི་སློབ་ཁྲིད་བྱས་དགེ་རྒན་ཡོན་སྦྱོང་ཅིག་བྱས་པ་རེད། འདི་དངོས་གནས་ཐུགས་ཕན་ག་ཅིག་ཕན་ཡག་པོ་ཐོགས་སོང་བ། འདི་སློབ་ཁྲིད་བྱས་དེ་འདྲ་ཕན་ཏན་ཏན་ཐོགས་སོང་། ཨོ་དེ་འདྲ་འདྲ་བོ་ཞིག་རེད། དེ་ནས་ད་དེ་ནས་བྱས་ནས་ཨ་ནི་ང་2001་ལ་ཨ་ནི་ད་ལྟ་ད་དེང་སང་ང་ཚོ་ད་TSP་Tibetan Scholarship Program ཞུ་གི་འདུག་སྔོན་མ་ང་ཚོ་སྐབས་ལ་Fulbright Program ཞུ་གི་ཡོད་རེད། ཨ་མི་རི་ཀའི་གཞུང་གིས་གནང་ཡག་གི་སློབ་ཡོན་དེ་རེད་བ། ལའོ་ལའོ་ལའོ། འོ་འདི་ཐོབ་སོང་ཨ། ཨ་ནི་འོ་འདི་ཐོབ་པའི་སྐབས་སུ་ལ་ནི་ང་རའི་གི་དམིགས་ཡུལ་འདི་ད་ང་དབྱིན་ཇིའི་དགེ་རྒན་ཡག་པོ་ཅིག་བྱེད་དགོས་བ། ད་དུང་ང་སྤུས་དག་པོ་ཅིག་བྱེད་དགོས་འདུག་ཨ་བསམ་བྱས་ནས་ད་དུང་ང་ཡར་རྒྱས་གཏང་དགོས་འདུག་ང་སྤུས་དག་པོ་ཅིག་བྱེད་དགོས་འདུག་བསམ་བྱས་ནས་ཨ་ནི་ངའི་གི་Teaching English་ལ་ནི་ཨ་ནི་ང་Fulbright་དེ་ཡིན། ང་ལོ་གཅིག་གི་སློབ་ཡོན་ཅིག་ནང་ཕྱིན་ཡིན། ནོན་ཌིག་རི་ལོ་གཅིག་གི་སློབ་ཡོན་ཅིག་ནང་ཕྱིན་པ་ཡིན། ཕ་གིར་སླེབས་དུས་ཨ་ནི་ད་ཅིག་གི་ག་ལ་སྟབས་ལེགས་པ་ཅིག་ལ་ཕ་གིར་ལ་ཨ་ནི་གཙུག་ལག་རབ་འབྱམས་པ་MA TESOL་རེད། Teaching English to Speakers of Other Languages་ལབ་ཡ་དེ་རེད། འདི་ནང་ལ་ང་ཐོ་འདི་ནང་བཀོད་བཞག་ཤག་དེ་འདྲ་སོང་ཙང་ད་འདི་སློབ་ཡོན་འདི་ལོ་གཅིག་མ་ཞིག་ཡོད་མ་རེད། ངེད་ཀྱི་ཡང་ད་Fulbright་གི་སློབ་ཡོན་འདི་ལོ་གཅིག་མ་ཞིག་ཡོད་མ་རེད། འདི་ད་ལྟ་གཙུག་ལག་རབ་འབྱམས་པ་འདི་ལོ་གཉིས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལོ་གཉིས་པ་དེ་ག་འདྲ་ཞིག་བྱེད་དགོས་ཡིན་ན་བསམ་བྱས་ནས་སླེབས་དུས་ཨ་ནི་ཕ་གིར་ལ་ཨ་ནི་ང་རང་གི་དབྱིན་ཇིའི་གི་ད་དེ་གའི་སྡེ་ཚན་ཤོར་བ་དེའི་ནང་ལ་ཨ་ནི་ཁོ་རང་ཚོས་ང་ལ་ལམ་སྟོན་གནང་གི་འདུག་ཨ་ནི་དེ་ནང་ཁྱེད་རང་འདུག་སློབ་ཡོན་དེ་འདྲ་འཚོལ་ཡོད་རེད། འདུག་བྱེད་དགོས་རེད། དེ་འདྲ་ལམ་སྟོན་གནང་སོང་། ཨ་ནི་ཁོང་ཚོས་ལམ་སྟོན་གནང་བ་ནང་བཞིན་ངེད་ཀྱིས་ཨ་ནི་ལོ་གཅིག་གི་སློབ་ཡོན་ཅིག་ཨ་ནི་ང་ཚོ་མཐོ་སློབ་ནས་ཐོབ་པ་རེད། འདུག་བྱས་ནས་ངས་ད་སོ་ཨ་ནི་གཙུག་ལག་རབ་འབྱམས་པ་དེ་ཚར་བ་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཅིག་ང་རང་མང་པོ་ཅིག་ཤེས་སོང་བ། དེ་ག་དུས་ཡིན་ན་ཡང་དེ་འདྲ་བསམ་གི་ད་འདི་ང་ཕར་ཕྱིན་བྱས་ངས་ང་རང་གི་ད་དབྱིན་ཇིའི་དགེ་རྒན་ཕ་གིར་ད་རོགས་པ་མང་པོ་བྱོས་ལ་དེ་གའི་ཚང་མ་མཉམ་དུ་ལ་ཅིག་ང་མཉམ་དུ་སྦྱངས་བྱས་ཕར་བསླབ་བྱས་ནས་ར་བེད་སྤྱོད་བཏང་མེད་དེ་འདྲ་རང་བསམ་གི་ཡོད། ཅིག་ཕར་ཕྱིན་བྱས་དབྱིན་ཇི་འདི་བྱེད་དགོས་འདི་བྱེད་དགོས་འདི་འདྲ་བོ་ཅིག་བསམ་བྱས་དམིགས་ཡུལ་འདི་འདྲ་བོ་ཞིག་སླེབས། ལགས་ལགས། དེ་ཡིན་ན་ཡང་འདིའི་སྐབས་ལ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ཡས་ཀྱི་ད་སེམས་ཤུགས་ གཙོ་བོ་གཅིག་དེ་ད་ང་རང་གི་གཅེན་མོ་ཁོ་རང་གི་ད་ངའི་ཨ་ཅག་ལགས་ཡོད་ར། ཁོ་རང་གི་ཨ་ནི་ཁྱོད་ད་དུང་མུ་མཐུད་ནས་བྱས། ཁྱེད་རང་ལོ་གཅིག་སློབ་ཡོན་རག་ད་དུང་མུ་མཐུད་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཐོབ་ན་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཨ་ནི་མཇུག་མ་ད་ཅིག་རྒྱ་གར་དུ་བ་ཚུར་སླེབས་བྱས་ནས་སློབ་སྦྱོང་བྱས་མུ་མཐུད་སློབ་སྦྱོང་བྱེད་གོ་སྐབས་རག་ཡ་ཁག་པོ་རེད། ད་ལས་ཀ་བྱེད་དགོས་རེད་བ། ལགས་རེད། ཨ་ནི་འདི་མ་ཟད་ཅིག་སློབ་ཡོན་དེ་འདྲའི་དེ་བ་ལ་ནི་རག་གི་མ་རེད་ལབ་ནས་གསུང་གི་འདུག་དེ་འདྲ་སོང་ཙང་ང་རང་འདུག་ད་ཅིག་མཐོ་སློབ་ནང་ལ་ཅིག་མུ་མཐུད་ནས་སློབ་སྦྱོང་ད་ང་རང་ད་སློབ་སྦྱོང་ཅིག་དབྱིངས་ཡོད་པ་ག་རེ་དང་ག་རེ་ཞིག་བས་དང་འདུག་རྩད་གཅོད་བཏང་དུས་ཨ་ནི་ངས་ད་ལྟ་འབུམ་རམས་པ་ཨ་ནི་ཅིག་སློབ་ཁྲིད་དང་དེ་འདྲའི་གི་ཐོག་ལ་བྱེད་ཀྱི་སློབ་ཚན་འཆར་འགོད་དང་སློབ་ཁྲིད་རེད། དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་འབུམ་རམས་པའི་གི་འདི་བྱེད་ཡས་ཅིག་ཐོབ་སོང་། ལགས། འདི་སློབ་ཡོན་འདི་ད་མུ་མཐུད་ནས་ལོ་གཅིག་གཅིག་ད་གང་བྱས་དེ་ལོ་གསུམ་དེ་འདྲ་རག་གི་མ་རེད། ནི་ལོ་གཅིག་གཅིག་བྱས་ནས་ཞུ་དགོས་རེད། ཨ་ནི་སློབ་ཡོན་རག་མ་རག་དེ་ཐེ་ཚོམ་རེད་ར། ད་སློབ་ཡོན་རག་མ་རག་དེ་སོ་སོའི་གི་ཨ་ནི་དུས་རྒྱུན་དུ་ཨ་ནི་གཅིག་གི་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཨ་ནི་བརྒྱ་ཆ་ཡག་ལོས་དང་ཨ་ནི་རྒན་ལགས་ཚོ་གི་རྒྱབ་གཉེར་གྱི་ཕྱག་བྲིས་གནང་གི་རེད་བ། དེ་ཚོ་ཡག་ལོས་འདི་གའི་ཚང་མ་གཞི་བཞག་ནས་བྱས་ནས་གནང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཡིན་ནའི་ཕ་གིར་དེ་ཤུལ་རང་ལ་ནི་སློབ་སྦྱོང་རང་བྱེད་བྱས་ནས་བརྒྱ་ཆ་ཡག་པོ་རག་ཡས་ཀྱི་ཐབས་ཤེས་བྱེད་བྱས་ནས་ཨ་ནི་ང་མུ་མཐུད་ནས་སློབ་ཡོན་ཐོབ་སོང་བ། འོ་འདི་བྱས་བྱས་ནས་ང་སློབ་ཡོན་ཐང་ཆང་ཆ་ཚང་ཞིག་མ་ཐར་ཐུབ་སོང་། ཨ་ནི་འདི་ཐར་བའི་མཚམས་ལ་ཨ་ནི། ད་འདི་ད་ལྟ་འདི་ང་བཀའ་མོལ་ཞུ་བའི་བརྒྱུད་རིམ་ཁྲོད་མང་པོ་ཅིག་གིས་ཨ་ལ་མེ་བཀའ་བློན་པད་མ་དབྱངས་ཅན་ལགས་དབྱིན་ཇིའི་སྐད་ཡིག་དང་ད་དབྱིན་ཇི་སློབ་ཁྲིད་གནང་ཡ་དང་འདི་འདྲའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་རེད་ཤག་དགོངས་ཡ་གཅིག་ཡོང་གི་རེད། ངས་འདི་རྒྱུ་མཚན་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་ལྟ་ང་གཉིས་བཀའ་མོལ་ཞུས་པའི་དུས་ཡུན་སྐར་མ་ཁ་ཤས་འདིའི་ནང་ལོགས་ལ་ཡ་ཧ་ལམ་ད་ཅིག་དབྱིན་ཇིའི་ཚིག་འདི་འདྲའི་སྤྲད་གནང་བ་འདི་འདྲ་བྱུང་མ་སོང་། སྤྱིར་བཏང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཐོན་ཡོང་བའི་མང་ཆེ་བོད་སྐད་ཆ་ཚང་ང་ཅིག་ཡག་པོ་ཅིག་གསུང་ཐུབ་མཁན་ཁག་པོ་ཞིག་ཡོད་རེད། ལྷག་པར་དུ་སོ་སོའི་དགོངས་པ་སྟོན་གནང་ཐུབ་ཡ་འདི་ཡིན་དུས་ཙམ་པ་ཡང་བོད་སྐད་ཐོག་ལ་ཅིག་འཐུས་ཤོར་བཅས་ཕྱིན་མེད་པ་བཟོ་འདྲ་ཅིག་ལྷག་པར་དུ་ད་ག་ད་སློབ་གྲྭ་ཡོད་པ་གང་གི་བོད་སྐད་འདི་ནི་ཧ་ལམ་མ་རེད་ཞུས་ན་འགྲིག་གི་རེད། ཡང་འདི་ཐོག་ལ་ཐུགས་སྣང་ཅིག་རྒྱུན་དུ་ནས་བོད་སྐད་སྐྱོན་ཡ་ལ་ཐུགས་སྣང་གནང་གི་ཡོད་ན་ག་འདྲ་ཡིན་ན། འབད་བརྩོན་ཞུ་གི་ཡོད། འབད་བརྩོན་ཞུ་གི་ཡོད། ཨ་ནི་གཅིག་ག་ཅི་ནས་རེད་ལབ་ན་ང་ད་ལྟ་ཕར་ང་ཁེ་ན་ཌ་ལ་ཕར་མ་ཕྱིན་པའི་གོང་ལ་ང་ཕ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ང་དགེ་རྒན་བྱེད་རོགས། ད་ངས་སློབ་ཁྲིད་བྱེད། སློབ་ཁྲིད་བྱས་དེ་ད་དབྱིན་ཇི་བྱེད་དགོས་རེད། ཡིན་ན་ཡང་ད་ང་ལ་འགན་ག་འདི་ཡོད་རེད་བ། འགན་འཛིན་གྱི་འགན་ཞིག་ཡོད་པ་སོང་ཙང་ད་ང་ཚོའི་སློབ་ཕྲུག་ཚོ་ལ་ཅིག་འཛིན་གྲྭའི་ནང་ལ་ད་སོ་སོའི་སློབ་ཚན་ག་རེ་ཡིན་པའི་དེ་སྐད་དེ་སྟོན་གྱི་རེད་བ། དེ་མ་ཡིན་པའི་གི་ཨ་ནི་ཕྱི་ལོགས་ལ་ཨ་ནི་ང་རང་ཚོ་བོད་པ་ཡིན་པ་སོང་ཙང་ཨ་ནི་བོད་སྐད་གཙང་མ་རྒྱབ་པའི་བྱེད་དགོས་རེད་ལབ་ནས་ད་ང་རང་ཚོས་མང་པོ་འདུག་ཞུ་གི་ཡོད་རེད་བ། དེ་འདྲ་སོང་ཙང་ཡང་སོ་སོས་ཅིག་གང་ཐུབ་ཅིག་བོད་སྐད་གཙང་མ་ཅིག་མ་བརྒྱབ་པ་ཡིན་ན་ཨ་ནི་ཕར་མི་ལ་ལབ་ཡ་ཁག་པོ་འདུག་བ། དེ་འདྲ་སོང་ཙང་ང་རང་འབད་བརྩོན་ཞུས་བྱས་ནས་འོ་འདུག་བྱས་ནས་བྱུང་རེད་ཞུ་ཡས་ཡིན། ད་ཡིན་ནའི་ད་དུང་ཅིག་ལགས། སྐར་མ་ཁ་ཤས་ཅིག་ཡོད། དུས་ཚོད་དེ་སྐར་མ་ཕལ་ཆེར་ད་4་ལྷག་ཙམ་འདུག་ད་ལྟ་འདི་གསུང་དུས་ཙམ་པ་ཁ་སང་ད་ལྟ་ཅིག་ང་ཚོའི་གསར་འགོད་པ་འདི་ཚོ་ལ་ཡ་བཀའ་མོལ་གནང་པའི་སྐབས་ལ་ད་འབྱུང་འགྱུར་གྱི་ལོ་3་འདི་བཀའ་བློན་གྱི་དུས་ཡུན་འདིའི་ནང་ལོགས་ལ་ཡ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་དང་ཨ་ནི་ད་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལམ་ལུགས་གཞིར་བཟུང་གི་ཐོག་ནས་ད་ཕྱག་ལས་ག་ཚོད་གནང་ཐུབ་ཐུབ་གནང་གི་ཡིན་གསུངས་ཤག་མི་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་འདིའི་ཐོག་ལ་ཏན་ཏན་ཐུགས་སྣང་གནང་ཡོད་ཀྱི་རེད། འདིའི་གོང་ལ་ཡ་ད་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་དུས་ཚོད་སྐབས་ལ་ཡ་བསམ་ཚུལ་འདི་འདྲ་མང་པོ་བྱུང་ཡོད་རེད། བཀའ་བློན་པད་མ་དབྱངས་ཅན་ལགས་མི་མང་པོས་མཁྱེན་འདོད་ཡོད་ཀྱི་རེད། ཤེས་ཡོན་སྲིད་བྱུས་ཀྱི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཙན་བྱོལ་བོད་མིའི་གཏན་འབེབས་གནང་བའི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་ན། ཨ་ནི་འདིའི་ནང་ལོགས་ལ་ཡ་ད་ཅིག་གི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་ཡག་པོ་ཡོང་ཡ་ལ་ཡ་ཁྱེད་རང་གི་དམིགས་བསལ་ནུས་པ་ཅིག་ག་རེ་སྤུངས་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་སྒྲོམ་གཞི་ཅིག་ང་ཚོ་ད་ལག་ལེན་བསྟར་དང་བསྟར་བཞིན་པ་རེད། འདིའི་ཐོག་ནས་ང་རང་ངོས་ནས་ག་རེ་འདྲ་ཅིག་ད་ཅིག་ཞུ་ཐུབ་ས་རེད་ལབ་ན་ཟེར་ན་ཅིག་ངས་ང་རང་གི་བཀའ་བློན་གྱི་དུས་ཡུན་འདིའི་སྐབས་ལ་ར་ད་ཤེས་ཡོན་སྲིད་བྱུས་འདི་ལག་ལེན་བསྟར་ཡ་ལ་ཨ་ནི་ང་ཚོ་ཅིག་ཆ་རྐྱེན་ཐོག་ནས་ཕྱིའི་ཆ་རྐྱེན་ཐོག་ནས་ལ་ག་རེ་འདྲ་ཞིག་ཐུབ་ས་རེད། དཔེར་ན་ཆ་བཞག་ན་རྒན་ལགས་ཚོ་ལ་ཨ་ནི་ཅིག་རོགས་རམ་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་ནང་བཞིན་སློབ་མ་ཚོ་ལ་ཨ་ནི་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་འདྲའི་གི་ཐོག་ནས་ངས་རྒྱབ་སྐྱོར་དེ་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་འདི་ལག་ལེན་ཡག་པོ་བསྟར་ཡས་ལ་ཨ་ནི་ང་ཚོ་གི་ཡང་ཅིག་ཆ་རྐྱེན་དེ་གའི་ཚང་མ་ཡག་པོ་ཚང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རའི་ངོས་ནས་དེ་ལག་ལེན་བསྟར་ཡས་ཆེད་དུ་ཆ་རྐྱེན་དེ་སྒྲུབ་ཡས་ལ་ར་ཅིག་ཤུགས་ཏན་ཏན་ཞིག་རྒྱབ་ཀྱི་ཡིན་བསམ་གྱི་འདུག་ ད་དཔེར་ན་འདི་གས་འདི་ཡོང་ཡག་ལ་ཨ་ནི་ཡང་མཐུན་འགྱུར་ཆ་ཚང་དགོས་ཀྱི་རེད། དཔེར་ན་ཤེས་རིག་ལས་ཁུངས་ཀྱི་ངོས་ནས་དཔེར་ན་ཅིག་དངུལ་དངོས་པོ་མི་སྣ་ཆ་ཚང་ཅིག་འདང་ངེས་ཆེན་པོ་ཅིག་ལ་ཡ་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། ཨོ་ད་འདི་ངས་ཅིག་དགའ་ཚོར་ཆེན་པོའི་ངང་ནས་ཞུ་ཡས་ག་རེ་ལབ་ན། ང་ཚོའི་གི་ད་ལྟའི་གི་བཀའ་ཤག་ཨ་ནི་དེ་གི་ཨ་ནི་ཤེས་རིག་ཤེས་ཡོན་དཔེ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རའི་གི་ཆ་ནས་ངས་ག་རེ་ཞུ་ཐུབ་འདུག་ལབ་ན། ང་ཚོའི་ཤེས་ཡོན་འཕེལ་རྒྱས་ཆེད་དུ་དང་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡས་ཆེད་དུ་ང་ཚོ་མཐུན་འགྱུར་གྱི་དཔལ་འབྱོར་རོགས་རམ་གང་དགོས་ཀྱི་ཡོད་པ་དེ་གས་ངས་ཅིག་ང་ཚོ་རག་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་རག་གི་རེད་བསམ་གྱི་འདུག་དེ་མཐའ་མ་དེ་ཐུང་ཐུང་གསུངས་གནང་དང་། ད་ཡང་འདི་ཅིག་གནད་དོན་གལ་ཆེན་པོ་ཅིག་རེད། ད་བོད་ཡིག་ཉམས་ཆག་འགྲོ་གི་འདུག་ཟེར་བྱས་རྟག་པར་གསུང་གི་རེད། ཤེས་ཡོན་སྲིད་བྱུས་ལམ་ལུགས་གཏན་འབེབས་གནང་ཡག་ཁོ་ར་བོད་ཡིག་གི་རྨང་གཞི་ཡར་རྒྱས་བཏང་ཡག་དོན་དག་རེད། ཡིན་དུས་ཙམ་པ་འདིའི་ཐོག་ལ་ཡང་གཟིགས་ཚུལ་ག་རེ་ཡིན་ན། ད་ལྟའི་ང་ཚོས་བོད་ཡིག་ནི་ཡར་རྒྱས་གཏང་དགོས་འདུག་དགོངས་ཡ་འདི་ཨ་ནི་འདི་ང་ཚོ་སློབ་གྲྭ་གཅིག་པུ་ལ་སློབ་གྲྭའི་དགེ་རྒན་དང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་པུ་ལ་རག་ལུས་པ་དེ་མ་རེད་བསམ་གྱི་འདུག་འདི་ལ་ང་ཚོས་ཚང་མས་མི་ཚང་མས་འགན་ཡོད་རེད་བསམ་གྱི་འདུག་ར། དེ་འདྲ་དཔེར་ན་ཕ་མ་ར་དགེ་རྒན་འཛིན་སྐྱོང་སྤྱི་ཚོགས་ཁོ་རང་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ལགས་འོང་། སྤྱི་ཚོགས་ཁོ་རང་ལ་དེ་གས་ཚང་མ་འགན་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་དེ་ལ་ཧ་རུབ་བ་རུབ་བྱས་ནས་གནང་ཡས་ཀྱི་རེད་ཤག་མ་གཞི་དེ་ཡང་ཅིག་སློབ་གྲྭ་གཅིག་པུ་ལ་འགན་ཡོད་པ་དང་། ཕ་མ་གཅིག་པུ་ལ་འགན་ཡོད་པ་དང་དགེ་རྒན་གཅིག་པུ་ལ་འགན་ཡོད་པ་དེ་འདྲ་མ་རེད་ཤག་དེ་འདྲ་སོང་ཙང་ང་ཚོ་འདི་དམིགས་ཡུལ་འདི་འགྲུབ་པ་ལ་ང་ཚོ་ཚང་མས་ཀྱི་ར་ཅིག་དེ་ལ་ཨ་ནི་ཅིག་ཧ་རུབ་བ་རུབ་བྱས་ནས་གནང་དགོས་འདུག་ཟེར་ཞུ་ཡས་ཡིན། ལགས་ལགས་སོ། ད་ཉེ་ཆར་གསར་དུ་འདེམས་བསྐོ་བྱུང་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ང་ཚོའི་ད་ལྟ་བརྙན་འཕྲིན་གྱི་ལས་རིམ་འདིའི་ནང་ལ་ཕེབས་པ་ཐེངས་མ་དང་པོ་རེད། ཨ་ནི་ང་ཚོས་དེ་བཅར་འདྲི་ཞུ་ཡག་ལ་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཉེ་ཆར་རྒྱ་ནག་གཞུང་གིས་རྒྱ་ནག་ནང་ཆོས་དད་རང་དབང་དང་འབྲེལ་བའི་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་ཞིག་འདོན་སྤེལ་བྱས་ཡོད་ཅིང་། དེའི་ནང་རྒྱ་ནག་གིས་ཆོས་དད་སྤྱི་དང་ལྷག་པར་དུ་གྲངས་ཉུང་མི་རིགས་ཁུལ་གྱི་ཆོས་དད་རང་དབང་ལ་སྲུང་སྐྱོབ་དང་དར་སྤེལ་བྱེད་བཞིན་ཡོད་པ་སོགས་བཀོད་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྒྱ་ནག་ནང་གི་ཡེ་ཤུའི་ཆོས་བྱེད་པ་དང་ཤར་ཏུར་ཀི་སི་ཐན་ནང་དམ་དྲག་དམིགས་བསལ་བོད་ནང་ཆོས་ལུགས་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེ་དག་གིས་རྒྱ་ནག་གཞུང་གིས་རྒྱལ་ཁབ་ནང་ཆོས་ལུགས་ཐོབ་ཐང་ལ་སྲུང་བརྩི་བྱེད་ཀྱི་ཡོད་ལུགས་བརྗོད་བཞིན་པ་དེ་ནི་བདེན་པ་རྩ་བ་ནས་མིན་པ་བརྗོད་བཞིན་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་བཀའ་མོལ་ཞུ་གི་ཡིན། ཀུན་དགའ་ལགས། ད་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་ཏུ་བཏོན་ཡོད་རེད། འདིའི་ནང་ལོགས་ལ་ཡ་ད་ཅིག་ཆོས་དད་རང་དབང་སྲུང་སྐྱོབ་ཙམ་མ་ཟད་དར་སྤེལ་ཞུ་བྱེད་ཀྱི་ཡོད་ཅེས་གསུང་གི་ཡོད་རེད། ཀུན་དགའ་ལགས། རྒྱ་ནག་ནང་ལ་ཡ་གསུང་དུས་ཙམ་པ་ཅིག་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་འདི་ཚོ་མ་བརྩིས་པ་ཡིན་ན་རྒྱ་ནག་རང་གི་ནང་ལ་རྒྱ་ནག་སྐམ་ས་ཆེན་པོ་རང་གི་ནང་ལ་ཡ་དངོས་གནས་རང་ཅིག་ཆོས་དད་རང་དབང་དང་སྲུང་སྐྱོབ་ཨ་ནི་ཆོས་དད་དེ་གའི་དར་སྤེལ་ཡོད་པ་དེ་འདྲའི་དངོས་ཡོད་གནས་ཚུལ་རེད་པས། ད་སྤྱིར་བཏང་ཁོང་ཚོས་འདི་97ལ་ཡང་འདི་འདྲ་པོ་ཞིག་བཏོན་ཡོད་རེད། ཡིན་ནའི་ད་རེས་འདི་རྒྱ་ཡིག་ནང་བྱས་ན་ཕལ་ཆེར་ཡིག་འབྲུ་སྟོང་ཕྲག་8ཙམ་ཞིག་ཡིན་པ་ཡོད། དེ་བྱེད་དུས་རིང་པོ་གང་ཡང་ཡོད་མ་རེད། ད་གང་ལྟར་རྒྱ་ནག་ནང་ལོགས་ལ་ཡང་ཨ་ནི་ཆོས་དད་རང་དབང་སྲུང་སྐྱོབ་བྱེད་ཀྱི་ཡོད། ད་ཨ་ལས་གྲངས་ཉུང་མི་རིགས་ཕར་བཞག་རེད་བ། དེའི་ནང་ལོགས་བཤད་བསྡད་པ་དེ་དངོས་གནས་སུ་མ་རེད། ད་རེས་ཀྱི་ཡིག་ཆ་དཀར་པོ་དེ་མིང་ཁོ་རང་ལ་ག་རེ་བཏགས་ཡོད་རེད་ཟེར་ན། ཆོས་དད་རང་དབང་འགན་སྲུང་བྱེད་པའི་སྲིད་ཇུས་དང་དེ་ལག་ལེན་བསྟར་ཕྱོགས་སུ་ཡོད་རེད་པ། དེ་དང་མིང་ལ་ད་སྙན་པོ་ཡོད་རེད་དེ་ལས་དངོས་ཡོད་གནད་དོན་ལ་ལག་ལེན་བསྟར་གྱི་ཡོད་རེད་ཟེར་ན་ལག་ལེན་བསྟར་གྱི་ཡོད་མ་རེད། དཔེར་ན་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ཡེ་ཤུ་ས་འོག་ཆོས་ཚོགས་ཟེར་གི་ས་འོག་ཆོས་ཚོགས་ཟེར་དུས་ལྐོག་ལ་བཙུགས་བསྡད་ཀྱི་ཡོད་རེད་པ། དེ་གས་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ད་གྲངས་ཉུང་མི་རིགས་ས་ཁུལ་ཤར་ཏུར་ཀི་སི་ཐན་དང་བོད་ནི་ཨ་ཅང་ཅང་བཤད་མ་དགོས་རེད་པ། བྱས་ཙང་དེ་ཡིན་དུས་དེའི་ཡིག་ཆའི་འགོ་བརྗོད་ལ་ཡང་མིང་བཏགས་པ་འདི་དང་། དངོས་སུ་ད་ལྟའི་གནས་སྟངས་གཉིས་མ་མཚུངས་པ་བྱས་ཙང་འགལ་བ་ཆགས་ཡོད། འདི་ཡིན་དུས་ཙམ་པ་དཔེར་ན་དེ་ཀུན་དགའ་ལགས་བོད་ནང་ལ་ཡང་ཟླ་ཉིན་གཅིག་པོ་ཆ་བཞག་པ་ཡིན་2017ལོ་ལ་ཡང་ད་བོད་ནང་གི་ནང་པའི་ཅིག་ཆོས་སློབ་གཉེར་བྱེད་སའི་ལྟེ་གནས་གཙོ་བོའི་གྲས་གསེར་རྟ་བླ་རུང་སྒར་གཏོར་བཤིག་བཏང་པ་དང་གདན་ས་གྲྭ་ཚང་ཆ་བཞག་པ་ཡིན་ན། དཔེར་ན་ཆོས་སྡེ་ཆེན་པོ་ཕྱིན་ད་ལྷ་སའི་ཉེ་འཁོར་གྱི་ཆོས་སྡེ་ཆེན་པོ་ད་ཅིག་གི་སེ་འབྲས་དགའ་གསུམ་ལ་སོགས་པ་ཡིན་ན་ད་ལྟའི་འདི་ནང་ལ་ཡ་ཅིག་དོགས་པ་དང་ཆེན་པོ་ཞེ་པོ་ཅིག་བྱས་ཅིག་གི་དགེ་འདུན་པའི་ཞལ་གྲངས་ཉུང་ཉུང་ཨ་ནི་བསླབ་པ་སློབ་གཉེར་ཚུལ་བཞིན་བྱེད་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཤུགས་ཆེ་རེད། ཨ་ནི་ཅིག་དེ་རྒྱ་ནག་གཞུང་གིས་ཡང་ན་འདི་ཚོ་མ་ཤེས་ཅིག་པེ་ཅིང་གི་ཡིག་ཆ་སྟོན་མཁན་ཚོས་འདི་ཚོ་མ་ཤེས་པ་ཡིན་ན་འདིའི་དགོས་པ་ག་རེ་རེད། རྒྱབ་ཤ་དཀར་པོའི་ཡིག་ཆ་འདི་སྟོན་དགོས་དགོས་པ་ག་རེ་རེད་ཅེ་ན། ད་འདི་ངས་འདུག་བལྟས་པ་ཡིན་ན། ད་ལྟའི་དུས་ཚོད་ལ་ཡང་ལྷག་པར་དུ་འདི་འདྲ་སྟོན་ཡག་གི་ག་རེ་རེད་ཟེར་ན། ད་ད་ལྟ་ཨ་མི་རི་ཀའི་ནང་གི་ཚོགས་པ་འདྲ་མི་འདྲ། ཨ་ནི་ད་ག་ནང་ད་གཞུང་འབྲེལ་གྱི་ཚོགས་པ་འདྲ་མི་འདྲ། ཨ་ནི་ད་ག་ནང་ད་ཨ་མི་རི་ཀ་གཞུང་ཡོ་རོབ་གྲོས་ཚོགས་ ཁོང་ཚོས་སྔ་རྗེས་ཀྱི་ནང་ལོགས་ལ་ཡང་རྒྱ་ནག་གི་འཛམ་བུ་གླིང་གི་ཆོས་དད་རང་དབང་གི་སྙན་ཐོ་འདི་བཏོན་པའི་སྐབས་ལ་ཡང་རྒྱ་ནག་འདི་ཆོས་དད་རང་དབང་མེད་པའི་རྒྱལ་ཁབ་སྡུག་ཤོས་ཀྱི་གྲས་ནང་ལ་ཡང་ག་དུས་ཡིན་ན་བླུགས་ཡོང་གི་ཡོད་རེད་པ། དེ་འདྲས་བླུགས་ཡོང་དུས་ད་འདིའི་ཐོག་ལ་ཡང་བྱས་ན་ཡིག་ཆ་དཀར་པོ་ཟེར་ག་རེ་གཞུང་གི་ལངས་ཕྱོགས་དང་སྲིད་ཇུས་མཚོན་པའི་ཡིག་ཆ་ཡིན་ཟེར་གྱི་ཡོད་རེད་པ། ཡིག་ཆ་དཀར་པོ་ཟེར་དོན་དག་ཁོ་ར། བྱས་ན་འདི་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ཡང་དེ་འདྲས་བཏོན་ཡ་འདི་ཨ་ནི་ད་གང་ལྟར་ད་ལྟའི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡང་ད་གཤིས་ཀ་ཅིག་ག་རེ་ཡོད་རེད་ཟེར་ན། སྡིག་པ་མིག་བཙུམ་བྱས་ཆོག་རེད་པ། འོ་ད་ང་ཚོས་བཤད་དགོས་ད་ང་ཚོ་བཤད་རྐྱང་ཡིན། གཞན་དག་གིས་ག་རེ་བྱས་ན་མ་བྱས་ཟེར་ཆོག་འོ་འདི་བྱེད་དུས་ད་ད་ལྟའི་འདི་ན་ཡང་དངོས་ཡོད་གནས་ཚུལ་ལ་ཆོས་དད་རང་དབང་ཡོད་མ་རེད། དེ་ལས་ཆོས་དད་རང་དབང་འགན་སྲུང་བྱེད་ཡག་གི་སྲིད་ཇུས་དང་ལག་ལེན་བསྟར་ཕྱོགས་ཡིན་ཞེས་ཁོང་ཚོས་འདི་མར་བཏོན་ཡོང་པ་རེད་པ། ད་འདིའི་ནང་ལ་ཡང་ཞིབ་ཕྲ་ཕར་བལྟས་པ་ཡིན་ན་གྲངས་ཀ་མང་པོ། གྲངས་ཀ་འདི་ནི་ད་རྒྱ་ནག་གཞུང་ག་རེ་བཤད་བཤད་དེ་མ་གཏོགས་ང་ཚོས་ལྟ་ས་གང་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ཡང་འདི་འདྲ་བཏོན་ཡག་གི་དགོས་དམིགས་གཙོ་བོ་འདི་འཛམ་བུ་གླིང་གི་སྐྱོན་བརྗོད་དེ་ནས་གཡོལ་ཐབས་བྱེད་ཡ་དང་། དེ་ནས་ཨ་ནི་ཕར་གནས་ཚུལ་དེ་ནས་གཡོལ་བྱས་རྗེས་ཨ་ནི་ཁོ་རང་ཚོའི་ཕྱོགས་ལ་ཡང་དགེ་མཚན་ལྡན་པ་བཟོ་ཡག་གི་ད་དམིགས་ཡུལ་གཙོ་བོ་དེ་རེད་བསམ་གྱི་འདུག་ད་དཔེར་ན་འདིའི་ནང་ལོགས་ལ་ཡང་གནས་ཚུལ་ཕྱོགས་གཅིག་བལྟས་ན་ཆོས་དད་རང་དབང་དང་འབྲེལ་བ་ཡོད་དེ་ངེས། ཡང་མིན་ན་ཡང་གཅིག་གི་ཕྱོགས་གཞན་དག་ཅིག་བལྟས་པ་ཡིན་ན་གནས་ཚུལ་ཆུང་ཙག་ཞེ་པོ་ཅིག་དཔེར་ན་ཡེ་ཤུའི་གི་ད་ཕྱག་དཔེ་བའི་བལ་དེ་གི་དེ་ཚོང་སྒྱུར་ཆོག་གི་ཡོད་ཟེར་ཡ་འདྲ་བོ་དང་། ཨ་ནི་ཁོ་རང་ཚོང་སྒྱུར་ཆོག་གི་ཡོད་ཟེར། ད་མ་གཞི་ཅིག་ཡེ་ཤུ་དང་ཨ་ནི་ཁ་ཆེའི་ཆོས་ལུགས་ལྟ་བུ་ཡིན་པ་ཡིན་ན་མི་ཕྱག་དཔེ་གཅིག་ལ་ཡ་ད་ཅིག་འདི་སང་ཁ་སོ་སོ་སོའི་སྟོན་པས་གསུངས་པ་འདི་ཚད་བཟུང་ཐུབ་ཡ་ཅིག་ཡོད་རེད། ཅིག་ནང་ཆོས་སོགས་ལ་ཆ་བཞག་པ་ཡིན་ན་མི་དཔེ་ཆ་པོ་ཏི་གཅིག་བཙོང་ཆོག་གི་ཡོད་ཟེར་འདི་ཡོད་མ་རེད། ད་འདི་ནང་བཀོད་ཡོད་མི་འདུག་ཡིན་དུས་ཙམ་པ་ཅིག་བའི་བལ་བཙོང་ཆོག་པ་དང་ཀུ་རཱན་བཙོང་ཆོག་པ་ད་ག་རང་གི་ཆོས་དད་རང་དབང་འགན་སྲུང་བྱེད་ཀྱི་ཡོད་པ་མཚོན་ཐུབ་ཀྱི་རེད་པས། དེ་མཚོན་དོན་ད་འདི་བྱས་ན་རྒྱ་ནག་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་དུས་ག་དུས་ཡིན་ནའི་རྒྱུ་མཚན་ད་ད་ལྟ་དེའི་ཤུགས་དཔེ་དེ་བཞག་གནང་སོང་ཨ། ད་བོད་ཀྱི་སུ་འདྲ་བྱས་ན་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་དཔེ་བཞག་ཡག་དོན་དག་ཡ་ལྷག་པར་དུ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ཚོགས་འདུ་འདི་ཚོགས་པ་ཡིན། ཨ་ནི་བོད་སྐད་རླུང་འཕྲིན་བཙུགས་པ་ཡིན། གླིང་གེ་སར་རྒྱལ་པོའི་སྒྲུང་བཏོན་པ་ཡིན། རླུང་འཕྲིན་མང་དང་དེ་འདྲས་བྱས་རྗེས་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་གྱི་ཡོད་རེད་པ། དོན་དག་ངོ་མ་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་སྟངས་དེ་འདྲས་མ་རེད་པ། དཔེར་ན་ང་ཚོ་ཆོས་ཕྱོགས་རྐྱང་པའི་ངོས་ནས་བཤད་པ་ཡིན་ན། ཨ་ནི་ཆོས་བྱེད་ཀྱི་སྡེ་དེ་ད་གྲྭ་བཙུན་གྱི་སྡེ་དེ་ཆོས་བྱེད་ཀྱི་སྡེ་ཡོད་ན་མེད་ན་རེད། ད་དེའི་ནང་ལོགས་ལ་ཡང་གཙོ་བོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་ཡོད་པ་དེ་སློབ་སྦྱོང་བྱས་ནས་ད་ཉིན་མཚན་བསྟུད་སློབ་སྦྱོང་བྱེད་ཁོར་ཡུག་དགོས་ཀྱི་ཡོད་རེད། དེ་ལས་ད་ལྟ་བོད་ནང་ལོགས་ལ་ཡང་ད་ལྟ་ལྷ་སའི་གདན་ས་གསུམ་གཙོས་པའི་བོད་ཀྱི་ས་ཁུལ་ཚང་མ་ལ་ཡང་དགོན་པའི་ནང་ལ་ག་རེ་ཟེར་ན་རྒྱལ་གཅེས་རིང་ལུགས་སློབ་གསོ་བཏང་གི་ཡོད་རེད་པ། རྒྱལ་གཅེས་རིང་ལུགས་སློབ་གསོའི་ནང་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད། རྒྱལ་ཁབ་ལ་གཅེས་པོ་བྱེད་དགོས་ཡ། མེས་རྒྱལ་ལ་གཅེས་པོ་བྱེད་དགོས་ཡ། ཏཱ་ལའི་བླ་མ་ལ་དགའ་པོ་རྒྱག་དགོས་ཡ། ཨ་ནི་རྒྱ་ནག་གཞུང་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཁས་ལེན་དགོས། དེ་འདྲས་རྐྱང་རྐྱང་རེད། བྱས་ཙང་དེ་འདྲས་བྱས་ཡོང་དུས་ཨ་ནི་ཁོ་ཆོས་དད་རང་དབང་གི་དེ་ལ་ཡ་ཕན་ཐོགས་རུ་བྱེད་དགོས། ཨ་ནི་དཔེར་ན་གྲྭ་པ་ཞིག་བྱེད་ཀྱི་ཡིན་ན། ཞེ་ས་སྐྱེ་ཡོད་མ་རེད། ལོ་ཚད་ཡོད། གསེར་རྟ་ད་གིན་སྔ་དྲོ་ནང་བསྟན་སློབ་གླིང་ཆ་བཞག་པ་ཡིན་ན་སྔོན་མ་མི་100000་ལྷག་ཙམ་ཡོད་རེད། ད་མེ་སྐྱོན་ཡོང་ན་དཔེ་གསལ་པོ་ཅིག་མི་5000་བཟོ་གི་ཡིན་བྱས་བྱས་དགོན་པའི་འཛིན་སྐྱོང་ཁོ་ར་གྲྭ་བཙུན་དང་མཁན་པོ་ལ་མེད་པ་བྱས་བྱས་གུང་ཁྲན་ཏང་གི་ལས་ཁུངས་བཀོད་སྒྲིག་བྱས་ཡོད། ད་དེ་འདྲས་བྱས་བསྡད་པ་ཡིན་ན་ཨ་ནི་དོན་དག་སྙིང་པོ་འདི་ལ་གཅིག་ནས་དེ་གས་ཀྱི་ནང་བོད་ནང་ལ་ཡང་ཆོས་དད་རང་དབང་དེ་མེད་པ་བྱས། གཉིས་ནས་རྒྱ་ནག་ཁོ་རང་ཚོ་ལ་ཡང་གནོད་སྐྱོན་དེ་ག་རུང་རྒྱལ་སྤྱིའི་ཐོག་གཟུགས་བརྙན་དེ་ལ་ཡང་ཞེ་པོ་ཅིག་གནོད་སྐྱོན་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་ད་འདི་གས་འདི་ད་ལྟ་ང་ཚོ་བོད་ནང་དཀའ་ངལ་འགྲོ་བ་དེ་རེད། ད་ཀུན་དགའ་ལགས་ཁྱེད་རང་མི་རྒྱ་རིགས་དང་འབྲེལ་མཐུད་གནང་གི་ཡོད་རེད། དཔེར་ན་རྒྱ་རིགས་ཅིག་ནང་ལོགས་ལ་ཡ་ད་སྐམ་ས་ཆེན་པོ་གཅིག་པོ་གི་ནང་ལོགས་ལ་ཡ་རྒྱ་མི་ནང་ཆོས་དོན་གཉེར་ཡོད་མཁན་ད་དད་པ་ཡོད་མཁན་ཙམ་མ་ཡིན་པ་ཅིག་ནང་ཆོས་རང་ལ་ཡ་སློབ་གཉེར་བྱེད་ཡག་གི་འདོད་པ་ཡོད་མཁན་དོན་གཉེར་ཡོད་མཁན་ད་འདི་འདྲས་འབོར་ཆེན་པོ་ཡོད་པ་འདྲ། དཔེར་ན་གསེར་རྟ་བླ་རུང་སྒར་ལྟ་བུ་ཆ་བཞག་པ་ཡིན་ན་གསེར་རྟ་བླ་རུང་སྒར་རང་གི་ནང་ལོགས་ལ་ཡ་རྒྱ་མི་ནང་ཆོས་སློབ་གཉེར་བྱེད་མཁན་དེ་མང་པོ་ཡོད་རེད། འདི་ཙམ་མ་ཟད་དཔེར་ན་རྒྱ་མི་གཅིག་དོན་གཉེར་ཡོད་པ་དེ་འདྲས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ་ལ་སོགས་པ་དང་གསུང་ཆོས་ཞུ་ཡ་ལ་སོགས་པ་དེ་ཚོ་ལས་གཅིག་གི་དོགས་ཟོན་ཞེད་སྣང་ཞུ་བྱེད་དགོས་ཡ་དེ་གས་དེ་འགན་སྲུང་ལས་ལྡོག་སྟེ་དེ་ཆོས་ལུགས་ཀྱི་ཐོབ་ཐང་ཆོས་དད་རང་དབང་གི་ཐོབ་ཐང་འཕྲོག་གི་ཡོད་པའི་བཟོ་ཞིག་མ་རེད་པས། དེ་འདྲས་གཟིགས་ཀྱི་འདུག་གས། འདི་ད་ག་རང་རེད། དཔེར་ན་ཁོང་ཚོའི་ཁྲིམས་ནང་ལོགས་ལ་འབྲེལ་ཡོད་ཁྲིམས་གཞི་ནང་ལ་ག་རེ་ཡོད་རེད་ཟེར་ན་གང་ཟག་གང་རུང་གཅིག་ཆོས་དད་གང་རུང་བྱས་ན་འགྲིག་གི་རེད་ལ་ཆོས་དད་གང་རུང་མ་བྱས་ན་ཡང་འགྲིག་གི་རེད། ཆོས་ལ་དད་པ་བྱས་ནའི་འགྲིག་གི་རེད། ཆོས་ལ་དད་པ་མ་བྱས་ནའི་འགྲིག་གི་རེད་ཟེར་འདི་ཡོད་རེད། ད་དེ་ཟེར་དུས་ཆོས་ཀྱི་དབྱེ་བ་གང་ཡང་ཡོད་མ་རེད་པ། ད་ད་ལྟ་འདི་འདྲས་ཀྱི་ཡོད་རེད། དེ་ལས་དངོས་སུ་འདི་བྱས་ན་དཔེར་ན་ན་ནིང་རང་རེད། ད་ལྟ་རྒྱ་ནག་གི་མངའ་སྡེ་གཅིག་གི་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སྤེལ་ཡང་འགྲིག་གི་མ་རེད་ཟེར་ལབ་ཡོད་རེད་པ། ཡིག་ཆ་རང་བཀྲམ་ཡོད་རེད། དཔེ་ཆ་བཞག་ན། ཨ་ནི་ད་ག་ནང་ལྟར་གྱི་རྡ་རམ་ས་ལ་ལ་ཡ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་དཔེ་ཆབ་སྲིད་ཁྱོན་འབྲེལ་བ་མེད་པ་བྱས་དཔེ་ནང་པ་སྤྲུལ་ནས་མ་དག་ དེ་ག་རང་གི་སྟེང་ད་ག་འདྲ་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་ཞབས་རྣམ་པ་ལ་ངོས་འཛིན་བྱེད་མཁན་གྱི་རྒྱ་ནག་གི་དད་ལྡན་ཚོ་ཡོང་བའི་སྐབས་ལ་ལྐོག་ལྐོག་སུད་སུད་ཅིག་ཡོང་དགོས་ཀྱི་ཡོད་རེད། རེད་དེ་ལས་ད་འདི་ག་དུས་ཡིན་ནའི་ལས་ཁྱོན་བཀག་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ནང་ལོགས་རེད། ད་ག་ནང་ལྟར་ད་ཅིག་ལས་བྱེད་པ་དེ་ཚོའི་ནང་ལ་ཡང་རྒྱ་རིགས་ནང་ལས་ནང་པའི་ཆོས་ལ་ཡང་དད་པ་བྱེད་མཁན་དེ་ད་ཁྱོན་ནས་མང་རུ་མང་འདུག་ད་ལྟ་ཁོང་ཚོའི་ཡིག་ཆ་དེའི་ནང་ལ་དད་ལྡན་མང་ཚོགས་ག་རེ་ཟེར་དེ་ས་ཡ་2་ལབ་འདུག་བ། དེ་ཟེར་བ་ད་ལྟ་ག་རེ་རེད་ཟེར་ན། དེ་ནང་ཆོས་རང་ལ་ཡང་དད་པ་བྱེད་མཁན་དེ་ས་ཡ་མང་པོ་ཡོད་ལབ་ཀྱི་ཡོད་རེད། དེ་བར་ལམ་རྒྱལ་བ་རིན་པོ་ཆེ་གིས་དེ་བ་རྒྱ་ནག་གི་འགོ་ཁྲིད་ཅིག་གིས་བཤད་བཞག་པའི་ཡིག་ཆ་ཞིག་ལུང་དྲངས་ཏེ་དེ་གསུང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་གི་ས་ཁུལ་མང་པོ་ཅིག་གི་ནང་ལོགས་ལ་ཡང་ཨ་ནི་ནང་ཆོས་ལ་ཡང་དད་པ་བྱེད་མཁན་དེ་མང་པོ། དེའི་ནང་ནས་བོད་བརྒྱུད་ནང་བསྟན་ཡང་ཨ་ནི་ད་ལྟ་དད་པ་བྱེད་མཁན་དགའ་པོ་བྱེད་མཁན་དེ་ཧ་ལས་པ་མང་པོ་རེད། བྱས་ཙང་འདི་འདྲ་ཡིན་དུས་ང་རང་ཁ་སང་རང་རེད། རྒྱ་མི་ཚོས་ཁོས་ཟེར་གྱི་འདུག་ད་མ་འོངས་པ་ལ་ཡང་དངོས་གནས་ད་རྒྱ་ནག་ནང་ལོགས་ལ་ཡང་ད་ལྟ་ལྐོག་ཟ་རུལ་སུངས་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་སྤྱོད་བཟང་ཉམས་འགྲོ་ཡ་འདི་བཟོ་ཐུབ་མཁན་གྱི་སྨན་གཅིག་ལས་ཡོད་མ་རེད། འདི་ག་རེ་རེད་ཟེར་ན་བོད་པའི་ནང་པའི་ཆོས་རེད། ཡིན་ནའི་བློ་ཕམ་པ་གཅིག་ལ། ཨ་ནི་ད་ལྟ་ང་ཚོ་འདི་ཉམས་ལེན་བྱེད་ཡ་ལ་ཡ། ཕྱོགས་གང་ས་ནས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ཟེར་དེ་འདྲ་ལབ་ཀྱི་འདུག་བ། རྒྱ་ནག་ནས་ཡོང་ཡ་ཁོ་རང་ཚོའི་ལབ་རྒྱུ་རེད། བྱས་ཙང་འདི་ཡིན་དུས་འདིའི་ཐོག་ལ་ཡ་ཆོས་དད་རང་དབང་ཡོད་ཟེར་གྱི་ད་རེས་ཡིག་ཆ་དཀར་པོ་ད་བཏོན་པ་ཙམ་རེད་མ་གཏོགས་ཡིག་ཆ་དཀར་པོ་འདི་ལ་ཡ་འཛམ་བུ་གླིང་ཐོག་ལ་ཡིད་ཆེས་བྱེད་མཁན་དང་མ་བྱེད་མཁན་བྱས་ན། ཡིད་ཆེས་མ་བྱེད་མཁན་དེ་ད་ཞེ་དྲག་གི་མང་ཡོད་རེད་བསམ་གི། ད་འདི་ང་ཚོས་བཤད་ན་གཅིག་བྱས་ན་ཕྱོགས་ཞེན་སྐྱེས་སོང་ལ་བཤད་གི། ད་འདི་ཁོ་བློ་སེམས་རྣལ་ཕབ་བྱས་ཞིབ་འཇུག་གནང་མཁན་ཞིག་ཡིན་པ་ཡིན་ན། དེ་ནི་2017་རེད། 2016་གི་ད་ལྟ་དེ་རང་དབང་གི་ཁང་པ། ཨ་ནི་ད་ལྟ་ཨ་མི་རི་ཀའི་ད་ལྟ་དེ་འཛིན་སྐྱོང་ལས་ཁུངས་ཀྱི་རྒྱ་ནག་ལ་ཡ་ཨ་ནི་ཞིབ་འཇུག་གནང་མཁན་གྱི་སྡེ་ཚན་གྱི་སྙན་ཐོ་དེ་ག་གཟིགས་པ་ཡིན་ན། ཨ་ནི་རྒྱ་ནག་ནང་ལ་ཡ་ཆོས་དད་རང་དབང་དེ་ལུང་པ་སྐྱོ་ཤོས་གྲས་རེད་ཟེར་སྙན་ཐོའི་ནང་ཡོད་རེད་པ། རེད། ལགས་སོ། ད་ལྟ་གོང་ལ་བཀའ་མོལ་ཞུ་ཡུལ་འདི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ཡིན། ཀུན་དགའ་བཀྲ་ཤིས་ལགས། ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨོ་ལགས། ཐུགས་རྗེ་གནང་། ག་ནས་ལགས། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཡུལ་ཤུལ་ཁུལ་ཁྲིན་ཏུའུ་རྫོང་ཁོངས་སུ་ཡོད་པའི་སློབ་གྲྭ་ཁག་གི་སློབ་མ་གསར་པ་རྣམས་གཅིག་སྒྲིལ་གྱིས་གཞུང་ཕྱོགས་ནས་སློབ་གྲྭའི་རྩེད་ཐང་དུ་དམག་དོན་སྦྱོང་བརྡར་བྱ་བཅུག་གི་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་སླར་ཡང་རྒྱ་ནག་ནས་ཨ་རིར་དངོས་ཟོག་ནང་འདྲེན་ལ་ཚོང་གི་ཚོང་ཁྲལ་འཕར་མ་ཨ་སྒོར་ཐེར་འབུམ་100་སྒྲུབ་དགོས་པའི་གསལ་བསྒྲགས་གནང་འདུག། ཐེ་ཝན་གྱི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་ལས་གཞིའི་ཐོག་ཨ་རི་གཞུང་ལ་ལག་རྩལ་ཐོག་ནས་རོགས་རམ་གནང་རྒྱུའི་དགོས་འདུན་ལ་ཨ་རི་གཞུང་གིས་ཁས་ལེན་གནང་ནས། ཨ་རི་ནང་ལ་ཡོད་པའི་མཚོ་འོག་དམག་གི་གྲུ་གཟིངས་རིགས་ཀྱི་བཟོ་སྐྲུན་ཚན་རིག་ལག་རྩལ་བཟོ་ཚོང་ཁང་གིས་ཐེ་ཝན་ལ་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞིའི་ཐོག་ལག་རྩལ་མཁོ་འདོན་བྱ་རྒྱུའི་ཆོག་མཆན་སྤྲད་ཡོད་པ་དེར་ཐེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་གནང་འདུག། བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་རྒྱ་གར་རྒྱལ་ས་ལྡི་ལིར་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་། རྒྱ་གར་གྱི་ཚོང་པའི་ལྷན་ཚོགས་སུ་རྒྱ་གར་གྱི་ཚོང་པ་ཚོས་བལ་ཡུལ་ནང་ཚོང་གི་ལས་གཞི་དང་མ་རྩ་འཛུགས་འཇོག་གནང་སྐྱོང་ཡོང་བའི་ཁོར་ཡུག་བཟང་པོ་བསྐྲུན་ཡོད་པས། དེ་བཞིན་མ་རྩ་འཛུགས་འཇོག་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་རྒྱ་ནག་གཞུང་གིས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་རྒྱུ་དང་། འཛིན་བཟུང་དོ་དམ་འོག་ཡོད་པ་རྣམས་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དགོས་པའི་དགོས་འདུན་གྱི་རྔམ་སྟོན་ལས་འགུལ་ཞིག་སྤེལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་Brian Powell། ལས་རིམ་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། 844-333-3404.